བརྒྱད་པ་དེ་རེད་འདུག་ད་དེ་བརྒྱད་པ་དེ་རེད། དེ་ལ་མི་འདྲ། ཁོ་ཡོད། མི་འདྲ། དེ་བརྒྱད་པ། འོ་འདི་འདུག་འདི་འདུག་འདི་འདུག། ག་དེ་ལས་ར་ཚང་ག་ཤར། ཕྲ་མོ་བསྒོམས་པའི་བློ། ཕྲ་མོ་བསྒོམས་པའི་བློ་ལྡོག། ཕྲ་མོ་བསྒོམས་པའི་བློ་ལྡོག་ལུགས་དང་དེ་ལས་ཞུ། ཞུ་ཚུལ་དང་། དགའ་བ་བཞི། དངོས་གཞི་འཇུག་ཚུལ་དང་། ཕྲ་མོ་དང་ནི། ལུས་དབེན། ལུས་དབེན་རེད། ལུས་དབེན། ལུས་དབེན་དེ་མ་ཚར་ནས། གཞལ་བྱ་སོགས་ཞིབ་ཏུ་དཔྱོད་པ་ནི་དཔྱོད་པའི་ཡན་ལག་ཡིན་ཞེས་གསུངས་པས་དཔྱོད་པར་བྱ། ལུས་དབེན་སེམས་དབེན། ག་ས་ལུས་དབེན་ངག་དབེན་སེམས་དབེན་སྒྱུ་ལུས་འོད་གསལ། གཉིས་པ་བསམ་གཏན་ལ་ལྔ་ཡོད་དེ་ཟེར། བསམ་གཏན་ལ་ལྔ་ཡོད་དེ་ཟེར། འདི་འོང་ཟེར། ལུས་དབེན་རིགས། རེག་བྱ་རིགས་ལྔ་ཚུལ་ལྟ་བས་ཞེས་པ་དེ་ཡིན། གཉིས་པ། གཉིས་པ་ལོག་སྟེ་རྣལ་འབྱོར་པའི་སྟེ་མ་ར། མ་རེད། ག་ས་གཉིས་པ་ལ་ཁ་ཅིག་ས་བཅད་ག་ཚོད་དང་། གཏན་ལ་ལྔ་ཡོད་པ། གཏན་ལ་ལྔ་ཡོད་དེ། དེ་སྟོང་དབྱེར་མེད་ཀྱི། གཉིས་པ་བསམ་གཏན་ལ་ལྔ་ཡོད་པའི་ས་དེ་དགུ་དང་། གཉིས་པ་བསམ་གཏན་ལ་ལྔ་ཡོད་དེ། རྩ་བའི་ས་བཅད་འདྲ་ནི་འཕགས་ལུགས་ཀྱི་རྫོགས་རིམ་སྐྱེ་ཚུལ་ཟེར་དུས་དེ་ཡིན། དེ་མ་དྲངས་པའི་ནི་ས་ནི་ནི། གང་ཡིན་ཐུག་ ལྷན་ཅིག་རྫོགས་རིམ་ལ་དབྱེ་ན་ཟེར། རེག་བྱ་རེག་པར་བྱེད། དང་པོ་ལ་གསུམ། ཡུལ་ངེས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ངག་ངེས་རྡོ་རྗེ་གསུང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སེམས་ངེས་སྐུ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། དང་པོ་ནི། དང་པོ་ལ་གསུམ་ཟེར་གྱི་ཡོད། དང་པོ་ལ་གསུམ། ཡུལ་ངེས་སྐུ་རྡོ་རྗེ་ཏིང་ངེ་འཛིན་དང་ཟེར་གྱི་ཡོད། དང་པོ་རེག་བྱ་རེག་གཉིས། དང་པོ་རེག་བྱ་དེ་ཉིད་རེག་རྣམ་གསུམ་པ་རེག་གསུམ། ཨ་ནི། གསང་ཆེན་རིགས་གཅིག་གི་ལེའུ་རྣམས་སོ། དང་པོ་རེག་བྱ་ནི་ཟེར་ཕུང་པོ་ལྔ་ལ་དེ་ཟེར། ཕུང་པོ་ལྔ་ལ་ཁམས་བཞི་དེ་བྱས་ནི་ལྟེ་བ་དེ་ར། བ་ཀི་འོ་རེད། བ་ཀི་མི་ཚ། བ་དེ་ཚ་ནས་ད་ཕྲ་མོ་བསྒོམས་པའི་རླུང་འདུ་ལུགས་དང་དེ་ལས་ཞུ་བདེ་སྐྱེ་ཚུལ་དང་། དེ་ལ་དགའ་བཞི་སྟོང་བཞི་འཇོག་ཚུལ་རྣམས་ཡོད་དེ། དང་པོ་རེག་བྱ་ཡུལ་ངེས་ཏིང་ངེ་འཛིན་གྱི་ཀུན་བཟང་ཚུལ་ཡུལ་ངེས་བྱེད། ཨ་ནི་ད་དེ། གཉིས་པ་ལ་ལྔ་ཡོད་དེ་ཟེར་མི་འདུག་ད་ས་ཆ་ཡིན། ཆེས་ཡིན་པ་རེད། ལྷ་སོ་2་ལ་སྤྲོ་བསྟན་པ་དེ་འགྲོ་ས་ར། སྤྱིར་ན་ལུས་དབེན་གྱི་ལྷ་སོ་2་ཡོད་དེ་དེ་ནི་འགྲོ་ར། ནི། རྟོག་པ་ནི་རགས་པ་20་པོ་དེ་བྱས། ལུས་དབེན་བསྐྱེད་རིམ་ཕྲ་བའི་མཐར་ཕྱིན་པའི་རྣལ་འབྱོར་པའི་ངོ་བོ་སྒོམ་འཕྲོ། རྣལ་འབྱོར་རིག་པ་གཅིག་པ་ལ་བརྟེན་ནས་དེ་ལ་བརྟེན་ནས་རླུང་དབུ་མ་ཞུགས་ནས་རྫོགས་པར་སྤྱོད་པ་ལ་བརྟེན་ནས་བྱེད། དེ་འགྲོ་ས་ཡིན་ས་རེད། ལྷ་ཡི་ངོ་བོ་ལ་རྟོག་པ་ནི་རྟོག་པ་དང་། གཞལ་བྱ་སོགས་ཞིབ་ཏུ་དཔྱོད་པ་ནི་དཔྱོད་པའི་ཡན་ལག་ཡིན་ཞེས། ཞེས་གསུངས་པས་དཔྱོད་བྱའོ། འོ་དེ་འདུག་ནི། ནི་ཕྲ་མོ་སྒོམ། ཕྲ་མོ་སྒོམ་པའི་རླུང་། ཨ་ནི་གར་ཆུ་ཚོད་གཉིས་པ་ལ་ལྔ་ཟེར་གྱི་ལ་གཉིས་ལྔ་ཟེར་མི་འདུག་ནི་དེ་གང་། གཞལ་བྱ་སོགས་ཞིབ་ཏུ་དཔྱོད་པ་ནི་དཔྱོད་པའི་ཡན་ལག་ཡིན་ལ་ཟེར་བ་དང་། ཞེས་གསུངས་པས་དཔྱོད་བྱའོ་གསུངས་སོ། ད་དེ་བྱས་པ། དེ་ནས་ཕྲ་མོ་བསྒོམས་པས་ཟེར་བ་དང་། རགས་པ་དང་ཕྲ་མོ་གཉིས་འདུག་པ། དེ་ཕྲ་མོ་བསྒོམས་པའི་རྣལ་འབྱོར་ཟེར་བ་དང་། ཕྲ་མོ་བསྒོམས་པའི་རླུང་འདུ་ལུགས་དང་དེ་ལས་ཞུ་བདེ་སྐྱེ་ཚུལ་དང་། དེ་ལ་དགའ་བཞི་སྟོང་བཞི་འཇོག་ཚུལ་རྣམས་ཡོད་དེ་ཟེར་བ་དང་། འོ་དེ་ལ་ད་དེ་ལ་དགའ་བཞི་བྱས། སྟོང་བཞི་འཇོག་ཚུལ་རྣམས་ཡོད་དེ། ལུགས་འདིས་བསྐྱེད་རིམ་ཕྲ་མཐར་ཕྱིན་པའི་རྣལ་འབྱོར་པའི་འོག་སྒོ་རུ་ཕྲ་མོ་བསྒོམས་པས་རླུང་སེམས་འཇུག་པ་གཅིག་པས་སོ། རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་སེམས་གང་དུ་སོང་བ་དེར་རླུང་འདུ་ཞིང་སོ། རླུང་སེམས་འཇུག་པ་གཅིག་ཡིན་ཙང་ནི་ག་རེ་སེམས་གང་དུ་སོང་བ་དེར་རླུང་འདུ་གི་རེད་བ། རླུང་འདུ་ཞིང་དེ་ལ་བརྟེན་ནས་ནི་ག་རེ་རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱེད་པ་ལས། སྟོང་པ་རྟགས་བཞི་དང་། སྟོང་པ་བཞི་ཡི་རྟགས་དང་བཅས་པ་འབྱུང་ལ་གསུངས། སྟོང་པ་བཞིའི་རྟགས་དང་བཅས་པ་འབྱུང་ལ། རླུང་དབུ་མ་ཞུགས་པའི་ཚེ། བདེ་བདེའི་ལམ་ནས་ཐུར་སེལ་གྱེན་དུ་ལོག་པས་སོ། དབུ་མ་བདེ་བདེའི་ལམ་ནས་ནི་ག་རེ་ཧོམ། ཐུར་སེལ་གྱི་ལམ། ཐུར་སེལ་གྱེན་དུ་ལོག་འགྲོ་རེད་ཟེར། གྱེན་དུ་ལོག་པས་ད་གཏུམ་མོ་འབར་ཚར་གྱི་ལབ་ད། གཏུམ་མོ་འབར་ནས་ཟེར། གཏུམ་མོ་འབར་ནས་ཁམས་ཞུ་སྟེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་བབས་པ་དང་ཟེར་གྱི་བྱང་སེམས་བབས་པ་ཟེར་དེ་ཟེར་ར། ཁམས་ཞུ་སྟེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་བབས་པ་དང་བཅས། ད་རླུང་སེམས་འཇུག་པ་གཅིག་ཡིན་པའི་རྒྱུ་མཚན་དེ་ཚོ་སྤྱིར་བཏང་ཁ་སང་ད་ཞུ་ཚར་ཡིན་པ་ར། རླུང་ཟེར་དེ་ག་རེ་ལོང་བ་རྐང་ལྡན། སེམས་ཞ་བ་མིག་ལྡན་ལྟ་བུ་རེད་ཟེར་ད། དེ་དྲག་པས་ནི་ག་རེ། ད་ལོ་འདི་ལ་ལྟ་བར་རླུང་སེམས་འཇུག་པ་གཅིག་ཡིན་ན་སེམས་གང་དུ་ཡོད་པ་དེ་ལ་ནི་ག་རེ། ད་ལྟ་དེ་ཟེར་གི་འདུག་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་སེམས་གང་དུ་བཟུང་བ་དེར་རླུང་འདུ་ཞིང་ཟེར་དང་། རླུང་དེ་སླེབས་ཡོང་གི་རེད་གསུངས་ཏེ་རླུང་དེ་འདུ། རླུང་འདུ་གི་ཡོད་ན་ད་རླུང་སེམས་འཇུག་པ་གཅིག་ཡིན་ཙང་སེམས་གང་དུ་ཡོད་པ་དེ་ལ་ནི་ག་རེ། རླུང་ཡོད་དགོས་རེད་གསུངས་པ། རླུང་ཡོད་དགོས་ར། རླུང་ཡོད་དགོས་ན། སེམས་ནི་ཞ་བ་མིག་ལྡན་ཏེ། མིང་གྲགས་པས་ཟེར་བ་དང་མིང་དེ་དེ་འདྲའི་ཐ་སྙད་དེ་འདྲའི་བཏགས་ཀྱི་རེད་ལབ་ཡིན་མ་སོང་། ཐ་སྙད་དེ་འདྲ་བཏགས་ཀྱི་རེད། དེ་གྲགས་པས་ད་གཟུགས་མེད་ཁམས་སུ་ཡང་སེམས་ཡོད་ནམ། ལོ་འདི་ལ་ག་རེ་ལབ་ཡོད་དུ་བཏགས། ད་གཟུགས་མེད་ཁམས་ལ་ནི་ག་རེ། སེམས་ཡོད་རེད་བ། སེམས་ཡོད་ན་དེ་ཡི་ཞེན་པར་གྱུར་པའི་རླུང་མེད་པ་དེ་བརྩི་གི་མ་རེད་བ། དེ་ཡི་ཞེན་པར་གྱུར་པའི་རླུང་མེད་ན་སེམས་དེ་ཡུལ་ལ་མི་འཇུག་པ་ད་ལྟ་དེ་ཧ་གོ་ད། ག་ས་རླུང་མེད་ན། རླུང་མེད་ན་སེམས་ཡུལ་ལ་མི་འཇུག་པ་དེ་ད་ལྟ་དཔེ་ཡི་སྒོ་ནས་བཤད་ཀྱི་འདུག་བ། རླུང་ནི་ལོང་བ་རྐང་ལྡན། སེམས་ནི་ག་རེ་བྱ་བ་མིག་ལྡན་རེད་ཟེར་གྱི་འདུག་ད་དེ་གཉིས་མཉམ་དུ་ཚོགས་སོང་ན་ག་རེ། ཡུལ་ལ་འཇུག་གི་རེད་ཟེར་གྱི་འདུག་དེ་མེད་ན་ཡུལ་ལ་འཇུག་ཐུབ་མི་འདུག་འོ་དེ་སོང་ཙང་དེ་ལ་བ་ད་གཟུགས་མེད་ཁམས་སུ་སེམས་ཡོད་མེད། སེམས་ཡོད་ར་ད། གཟུགས་མེད་ཁམས་སུ་སེམས་ཡོད་ན་སེམས་ཀྱི་ཞེན་པར་གྱུར་པའི་རླུང་དེ་ཡོད་དགོས་རེད་བསམ་ས། རླུང་ཡོད་དགོས་ར། རླུང་ཡོད་དགོས་ན། དེ་ལ་ནི་ག་རེ། གཟུགས་ཡོད་ཅེས་གསུང་མཁན་ཡང་ཡོད་རེད་ཟེར། གཟུགས་ཡོད་རེད་ཟེར་ལབ་དགོས་ཀྱི་འདུག་གཟུགས་མེད་ཁམས་ལ་ནི་ག་རེ་གཟུགས་ཡོད་ཟེར་ལབ་དགོས་རེད། འོ་དེ་འདྲའི་ཅིག་གསུང་མཁན་ཡང་ཡོད་རེད། དེ་ཚོ་ཡང་དཔྱོད་པ་བྱེད་དགོས་རེད་ཟེར། ད་དེ་ག་ས་ཉི་མ་ང་ཚོ་ངས་དེ་དུས་དེ་ནི་གསང་སྔགས་རྣམ་གཞག་དེ་ཁྲིད་རེད་ཟེར། དེ་འདྲའི་ཅིག་ནི་ཁྲི་རིན་པོ་ཆེ་དེ་འདྲའི་ཅིག་གསུངས་འདུག་མཁས་པ་ཁ་ཤས་ཀྱིས་དེ་འདྲའི་ཅིག་ནི་ག་རེ། རླུང་སེམས་འཇུག་པ་གཅིག་ཡིན་པས་རླུང་སེམས་གང་དུ་ཡོད་པ་དེ་ལ་རླུང་འཇུག་གི་རེད་ཟེར། ད་ལྟ་དེ་ལབ་ཀྱི་འདུག་སེམས་གང་དུ་བཟུང་བ་དེར་རླུང་འདུས་ཤིང་ཟེར། ད་རླུང་སླེབས་དགོས། རླུང་མེད་ན་སེམས་ཡུལ་ལ་འཇུག་མ་རེད་ཟེར། ད་ཇི་ལྟར་སེམས་ཡོད་ཕྱིན་ཆད་དེ་ལ་ནི་ག་རེ་དེ་ཡི་ཞེན་པར་གྱུར་པའི་རླུང་། ཞེན་པར་གྱུར་པའི་རླུང་ཡོད་དགོས་ཀྱི་རེད་ཟེར། རླུང་ཡོད་ན་རླུང་ལ་གཟུགས་རེད་བ། རླུང་གཟུགས་རེད། དེ་ལྟར་གཟུགས་མེད་ཁམས་ན་ཡང་ནི་ག་རེ་གཟུགས་ཡོད་མེད་དཔྱོད་པ་བྱེད་དགོས་རེད་ཟེར་བ་དང་། དེ་འདྲ་འོ་ས་དང་། ད་གི་ཅི་ད། དེ་འདྲའི་གསུང་མཁན་ཡོད་རེད་ཟེར་ལབ་ཡོད་དུས་ག་རེ། གསུང་མཁན་དེ་ཡོད་ན་དེ་ལ་ནི་ག་རེ་ད་གཟུགས་མེད་ཁམས་ལ་གཟུགས་མེད་གཟུགས་མེད་ཞེས་པའི་དོན་དག་ག་ཅི་ལབ་པ་རེད་ལབ་ར། དེ་འདྲ་འོ་ས། གཟུགས་མེད་ཁམས་གཟུགས་མེད་ཁམས་ཟེར་དེ་འོ་ས། གཟུགས་མེད་ཁམས་ལ་གཟུགས་མེད་ཞེས་ག་ཅི་ནི་གཟུགས་མེད་ཅེས་ལབ་པ་རེད། འོ་དེ་དོགས་པ་དེ་སླེབས་ཀྱི་ཡོད་ར། དེ་ལ་དེ་དོགས་པ་དེ་སླེབས་ཡོད་དུས་ཅི་ད་མཁས་པ་ཁ་ཤས་ཀྱིས་ནི་ག་རེ་གཟུགས་མེད་ཁམས་ལ་གཟུགས་ཡོད། གཟུགས་མེད་ཁམས་ལ་ཡང་གཟུགས་ཡོད། ད་ལྟ་འདི་ཚོ་ལྟ་ན་ནི་ག་རེ་གཟུགས་མེད་ཁམས་ལ་གཟུགས་མེད་ཟེར་ལབ་ན་མ་འགྲིག་ངེས་ཟེར་བཟོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོགས་འོ་དེ་ཚོ་ཡིན་ན་དོགས་པ་གཅོད་དགོས་རེད། དཔྱོད་པ་བྱེད་དགོས་རེད་ཟེར་གྱི་འདུག་ཡག་པོ། ད་མཁས་པ་སོ་སོས་དེ་འདྲས་གསུངས་ཡོད་རེད་ཟེར་བ། ད་གསུང་མཁན་དེ་འདྲས་ཡོད་རེད་ཟེར་གྱི། ད་མཁས་པ་སོ་སོའི་གཞུང་ནས་ག་རེ་ག་རེ་འདུག་ལྟ་རོགས། ད་གཞུང་དེ་ཚོ་ཡིན་ན་དཔེ་ཆ་ག་ཚོད་དགོས་ཀྱི་འདུག་ལྟ་ཆོག་ཆོག་སོགས་འོ་དེ། ཅི་ཙམ་དུ་གཟུགས་ཡོད། གཟུགས་ཡོད་དེ་རླུང་ཡོད་པས་ཟེར་ར། རླུང་ཡོད་དེ་ཤེས་པ་ཡོད་པས་ཟེར། ད་རིགས་པའི་འགྲོས་དེ་ར་ཡ། རིགས་པའི་འགྲོས་དེ། གསུང་མཁན་ཡོད་རེད་དཔྱོད་བྱ་ཡིན་དུས། ཕ་གི་དེ་ལ་བསྡད་ཀྱི་ཡོད་མ་རེད་ཡ། གཟུགས་མེད་ཁམས་ཟེར་ཡ་དེ་ལ་ཅི་བཞག་བསྡད་ཀྱི་མ་རེད། ཁ་ཅིག་ནི་གཟུགས་མེད་ཁམས་ལབ་རེད་ཟེར་ལབ་ར། གཟུགས་རགས་པ་མེད་པའི་ཁམས་དེ་ཡིན་ཙང་གཟུགས་མེད་ཁམས་ལབ་རེད་ཟེར་དེ་མ་རེད། ཡ་འོ་ས། འོ་དེ་སུ། དེ་དོགས་པ་གཅོད་དགོས་རེད་ཟེར། ད་ཅི་ད་དེ་ཚོ་དོགས་པ་གཅོད་ཡ་རེད་ཟེར། དོགས་པ་གཅོད་ད་ད། མཁས་པ་སོ་སོ་གཞུང་ནང་སོ་སོ་ནང་དེ་འདྲ་ཞིག་ནས་ནི་ཡོད་ཡོད་ན་ཡོད་པའི་སྒྲུབ་བྱེད་ད་ལྟ་དེ་མི་དུ་འབྲི་ས་ཡོད་མ་ར། སྒྲུབ་བྱེད་དེ་རེད། ད་ལྟ་མ་ད་ཐོག་མ་མེད་པ་ནས་ད་ཁ་སང་ནས་ལ་ནི་ལུས་དང་སེམས་དེ་ཚོ་ལ་ཕྲ་རགས་གཉིས་ཕྱེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཤིན་ཏུ་ཕྲ་བ་ཟེར་ལ་དང་སེམས་ཤིན་ཏུ་ཕྲ་བ་དེ་དང་ནི་ག་རེ་ལུས་ཤིན་ཏུ་ཕྲ་བ་གཉིས་པོ་དེ་ཁ་ཙམ་འབྲལ་མེད་པའི་བཟོ་ཅིག་ཆགས་དང་། དེ་འདྲ་བ་ས། འོ་དེ་སོ་གཉུག་མའི་ལུས་དང་གཉུག་མའི་སེམས་གཉིས་པོ་དེ་ཁ་བྲལ་ཡ་ཅིག་མེད་པ་ཅིག་ཅིག་ས། ག་དུས་ཡིན་ན་ཡང་ཁ་བྲལ་མ་མྱོང་ངེས་བཟོ་ཅིག་ཆགས་འགྲོ་བ་རེད་ཡ། དོགས་པ་སྐྱེས་སོང་ན། དེ་འདྲ་བ་ས། འོ་དེ་སོ། འོ་དེ་ཚོ་དོགས་པ་གཅོད་ཟེར་བ་ད་དོ་འོ་དེ་ག་དུ། འོ་དེ་འདྲ་ཅིག་ནས་ཡོང་གི་རེད་ཟེར་བ། ད་དེ་ཅིག་ཐུར་སེལ་གྱེན་དུ་ལོག་པས་གཏུམ་མོ་འབར་ནས་ཟེར་བ། ད་གཏུམ་མོ་འབར་ནས་ཁམས་ཞུ་རེད་བ། ཁམས་ཞུ་ནས་བྱང་སེམས་ཨ་ནི་ཁར་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་བབས་པ་ཟེར་བ། ད་གཏུམ་མོ་འབར་འཛག་ཟེར་བྱས། ད་གཏུམ་མོ་འབར་འཛག་ཟེར་དེ་གཏུམ་མོ་འབར་བ་དེ་ཚོའི་རྣམ་གཞག་སྤྱི་དང་ཟུར་དུ་ཡོད་ར། དེ་ཚོ་ཡིན་ན་ག་རེ་ཟེར། དེ་ཚོ་ནི་གསལ་པོ་ཞུ་བ་ར་ག་རེ་ཟེར། གཏུམ་མོ་འབར་འཛག་གི་རྣམ་གཞག་ཚོ་ཡིན་ན་མ་བརྗོད་ར་ཡ་གཙོ་བོ། མ་བརྗོད་ནི་ག་རེ། དེ་ལྟར་བརྡ་སྤྲོད་ཡ་དེ་དེ་འདྲ་ལ་ཡིན་པ། གཏུམ་མོ་འབར་ཟེར་གཏུམ་མོ་བསྐོལ་གྱི་རེད་ཟེར་ཏེ། གཏུམ་མོ་འབར་འཛག་གི་རྣམ་གཞག་དེ། རྣལ་འབྱོར་མ་དང་བདེ་མཆོག་དང་དེ་ཚོའི་ནང་ནས་གསལ་པོ་ཞུ་བ་རེད་ཡ། དེ་འདྲ་ད་ལྟ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བདེ་མཆོག་དེ་འདུག་བ། འོ་དེ་ཁ་ཐུག་ཚུར་བཏང་ན་ཡོད་གི། འོ་དེ་ཟེར་བ་རེད། དེ་ལྟར་ གཏུམ་མོ་དེ་འབར་ནས་ཁམས་སྤྱི་བོ་ནས་ཁམས་དེ་འབར་ཞུ་ནས་འབར་སྙིང་གར་སླེབས་པ་དེ་འདྲ་ཅིག་དེ་ལ་ཟེར་བ་དེ། བྱང་ཆུབ་ཀྱི་སེམས་ཀྱི་ནི་ག་རེ་རྒྱུན་བབས་པ་དང་ཟེར་བ་དེ། དེ་རྒྱུན་བབས་པ་དང་འཛག་པ་ལས་ཟེར་བ་དེ། བབས་པ་ལས་ད་ཁ་སང་རྩ་གི་རྣམ་གཞག་ཚོ་ཁ་སང་ལབ་ཡོད་པ་རོབ་ཙམ་རོབ་ཙམ་ལབ་ར་བསམ་བཏང་བ་རེད་ཡོང་སོ། རྩ་དེ་སྤྱི་བོ་ནས་ད་ལྟ་ལྟེ་བ་ནས་ཡར་སྤྱི་བོ་བར་དུ་འདུག་རྩ་ཡི། རྩ་དབུ་མའི་དང་སྙིང་གའི་རྩ་གི་མར་ག་བར་དུ་འདུག་ཡར་ག་བར་དུ་འདུག་བལྟ་བ་འདི་ཡོང་ས། ཡར་སྣེ་འདི་ག་བར་དུ་འདུག་ད་མར་སྣེ་འདི་ག་བར་དུ་འདུག་བལྟ་བ། ད་ལྟ་དེ་མར་སྣེ་འདི་ལྟེ་བ་རེད་བ། ལྟེ་བར་གནས་སྐབས་ད་གཏུམ་མོ་དེ་གཏུམ་མོ་འབར་ནས་གཏུམ་མོ་ནི་འབར་ནས་གཏུམ་མོ་འདི་ནས་ཡར་དྲོད་འགྲོ་བ་དེ་འབར་ནས་སུ་བར་འབར་ཟེར་ན་དེ་འབར་ནས་ཡར་སྤྱི་བོ་བར་དུ་འགྲོ། སྤྱི་བོ་ནས་བྱང་སེམས་དེ་ཞུ་ནས་འབར་འབར་འབར་ཡོང་བ་རེད། བྱང་སེམས་ཞུ་ནས་འབར་འབར། ད་འབར་འབར་དེ་ལ་ཅི་ད། ད་ཡར་འབོད་མས་འཐེན་ཟེར་གི་འདུག་ཡར་འབོད་མས་འཐེན་དེ་འདྲས་ཅིག་དེ་བྱེད་ཀྱི་རེད་བ། འོ་དེ་ཟེར་བ་དེ་འཛག་པ་ལས། ཡར་འབོད་དང་མས་འཐེན་གྱིས་ཟེར་གི་འདུག་དེ་ནས་དགའ་བ་བཞི་སྐྱེ་བ་དེ་ནི་ཟེར་བ་དགའ་བཞི་སྐྱེ་བ་ཟེར་བ་དང་། དགའ་བ་བཞི་སྐྱེ་བ་ཟེར། དགའ་བ་བཞི་དང་སྟོང་པ་བཞི་ཟེར་ལབ་ར། ད་ཅིག་དེ་འདྲ་གཅིག་པ་འདྲ་བོ་དེ་ནི་ཡག་པོ་མིང་བཏགས་སྟངས་ལ་ཅི་མི་འདུག་དེ་འདྲ་བོ་ཟེར། འོ། དགའ་བཞི་སྐྱེ་བ་ཟེར། དེ་ཡང་བྱང་སེམས་སྤྱི་བོ་ནས་ཟེར། ད་དེ་ནས་བབས་ཡོང་དུས་ད་བབས་ས་དེ་དགོས་ད། བབས་ས་དེ་ག་ནས་ཡོང་གི་རེད་ཟེར་ན་སྤྱི་བོ་ནས་བྱང་སེམས་བབས་ཡོང་གི་ར། སྤྱི་བོ་ནས་བྱང་སེམས་བབས་ཡོང་དུས་མགྲིན་པ་ལས། མགྲིན་པ་ནས་སྙིང་ག་སྙིང་ག་ནས་ལྟེ་བ། དེ་ནས་གསང་གནས་སླེབས་པ་རྣམས་ད་དགའ་བ་བཞི་སྐྱེ་གི་རེད། ད་སྤྱི་བོ་ནས་མགྲིན་པ་སླེབས་པ་དེ་ཟེར་ན་དགའ་བ་ཟེར་ལབ་ར། མགྲིན་པ་ནས་སྙིང་ག་སླེབས་པ་དེ་ཟེར་ན་ཕྱེད་ཀ། སྙིང་ག་ནས་མར་ལྟེ་བ་སླེབས་པ་དེ་ཟེར་ན་མཆོག་དགའ། ཨ་ནི་མཆོག་ཏུ་དགའ་བ་ཟེར་གི་ར། མཆོག་ཏུ་དགའ་བ། དེ་ནས་ལྟེ་བ་ནས་མར་གསང་གནས་སླེབས་ཡོང་གི་ར། གསང་གནས་སླེབས་ཡོང་དུས་ལྷན་སྐྱེས་ཀྱི་དགའ་བ་ཟེར་བ་དེ། དེ་ལ་དགའ་བ་བཞི་ཟེར། དགའ་བ་བཞི། དགའ་བ་བཞི་ཟེར་དེ་རེད། དགའ་བ་བཞི་སྐྱེ་ཡོང་། སླེབས་པ་རྣམས་ཟེར་དུས་དེ་ནི་གསང་གནས་སུ་སླེབས་པ་རྣམས་དགའ་བ་བཞི་ལ་ཟེར་བ་དེ། རྡོ་རྗེ་ཕྲེང་བ་ལས་གསུངས་ཤིང་ཟེར་བ་དེ་ལས་དགའ་བ་བཞི་ལ། དགའ་བ་བཞི་མིང་བཏགས་ཡ་དེ་ག་ནས་མིང་རྒྱུད་ག་རེ་ནས་མིང་བཏགས་ཡོད་རེད་ཟེར་ན་རྒྱུད་རྡོ་རྗེ་ཕྲེང་བ་ནང་ཨ་ནི་ག་རེ་གསུངས་པ་རེད་ཟེར་བ་ཡོང་ཟེར་ཏེ། བཞི་ལ་རྡོ་རྗེ་ཕྲེང་བ་ལས་གསུངས་ཤིང་ཟེར་དང་། འོ་དེ་རེད། དེ་ལྟ་བུའི་དགའ་བ་བཞི་རེ་རེ་ལ་བྱས། དེ་ལྟ་བུའི་དགའ་བ་བཞི་དགའ་བཞི་འདུག་བ་ལ། དགའ་བ་བཞི་རེ་རེ་ལ་བྱང་སེམས་དཀར་དམར། བྱང་སེམས་དཀར་པོ་བབས་པའི་ཆ་ནས་ཟེར་བ་དེ། བྱང་སེམས་དཀར་པོ་བབས་པའི་ཆ་ནས་དེ་དེ་ཆ་བ་རེད་གསུངས་རེད། ཆ་ནས་བཞི་བཞི་ཕྱེ་ནས་བྱས་དགའ་བ་16། བཞི་བཞི་ཕྱེ་ནས་དགའ་བ་16། ད་བབས་པ་དེ་ག་རེ་ད་ལྟ་དེ་སྤྱི་བོ་ནས་མགྲིན་པ་བར་དུ་རེད་བ། མགྲིན་པ་བར་དུ་དེ་ལ་ནི་བབས་པའི་ཆ་དེ་ལ་ཆ་བཞི་ཕྱེ། ཆ་བཞི། ད་དེ་པཎ་ཆེན་བསོད་ནམས་གྲགས་པ་གིས་གསང་འདུས་སྤྱོད་འཇུག་ཚུལ་ནི་གསལ་པོ་ཞུས་པ་ཡོད་རེད། གཞན་པ་ཚོ་ན་ཡོད་རེད། ད་ལྟ་ངས་ཁ་སང་བྲིས་རྒྱུ་དེ་ནས་བྲིས་ཡོད་རེད། དེ་ཚོ་ལ་ལྟ་ན་དེ་སྤྱི་བོ་ནས་མགྲིན་པ་བར་དུ་དུམ་བུ་བཞི་ཕྱེ། དུམ་བུ་བཞི། རྩ་དེ་ལ་ད་རྩ་སྤྱི་གཙུག་ནས་ག་རེ་མགྲིན་པ་བར་དུ་བབས་དགོས་རེད་བ། བྱང་སེམས་ཡིན་པ་ཞུས་ནས་གཏུམ་མོ་འབར་བ་ལ་བརྟེན་ནས་དྲོད་སྐྱེས། དྲོད་དེ་ནི་ཁར་སྤྱི་བོ་ནས་བྱང་སེམས་འབར་ཞུ་ཡོང་གི་རེད། འབར་ཞུ་ཡོང་དུས་བྱང་སེམས་འབར་བབས་ཡོང་གི་རེད། འབར་བབས་ཡོང་དུས་འབར་བབས་ས་དེ་སྤྱི་བོ་ནས་མགྲིན་པ་བར་དུ། མགྲིན་པ་བར་དུ་ད་ལྟ་དགའ་བ་ཡིན་པ། ནང་གསེས་རེ་རེ་ལ་བཞི་བཞི་ཕྱེ་དུས། དགའ་བའི་དགའ་བ། དགའ་བའི་ཕྱེད་ཀ། དགའ་བའི་མཆོག་དགའ། དགའ་བའི་ནི་ལྷན་སྐྱེས་ཀྱི་དགའ་བ། བཞི་ཕྱེ་དགོས། བཞི་བཞི་ཕྱེ་དགོས། བཞི་བཞི་ཕྱེ་དུས་བཞི་བཞི་ཕྱེ་ཡ་དེ་ག་འདྲས་བྱས་རེད་ཟེར་ན་ཁོ་དུམ་བུ་དུམ་བུ་ཞིག་བྱས། བབས་ས་གནས་ཀྱི་འདུག་བ། ད་གནས་འདི་ལ་དུམ་བུ་བཞི་དང་དུམ་བུ་དང་པོ་ལ་དང་པོ་དེ་བབས་ཡོང་དུས་དགའ་བ། དེ་ནས་ཕྱེད་ཀ། མཆོག་དགའ། ལྷན་སྐྱེས་ཀྱི་དགའ་བ། འོ་དེ་འདྲས་བྱས་ནས་ཕྱེ་དགོས། ད་དེ་པཎ་ཆེན་བསོད་ནམས་གྲགས་པ་དེ་ནི་ངའི་བློ་སྦྱོང་དེ་ནི་ད་ཁྱེད་རང་གི་གཞན་པ་ན་ཡོད་ར་ང་ན་འོ་ས། པཎ་ཆེན་བསོད་ནམས་གྲགས་པ་དེ་ནི་གསལ་པོ་ཞུས་འདུག་དེ་ཡིན་ཡང་འོ་ས། མགྲིན་པ་ནས་ཟེར་བ་དེ། བབས་པའི་ཆ་ནས་བཞི་བཞི་ཕྱེ་ནས་དགའ་བ་16་ཟེར་འདུག་དེ་ལ། དེ་ལ་དགའ་བ་16་ཟེར། དགའ་བ་16་ཟེར་ད་སྤྱི་བོ་ནས་མགྲིན་པའི་བར་ཆ་བཞི་བགོས་པས་ཟེར་བ་དེ། ཆ་བཞི་བགོས་པས་རིམ་བཞིན་དགའ་བ་བཞི། དགའ་བཞི་དུ་བྱས་ཡང་ཆ་དང་པོ་ཕྱེ་ནས། དེ་ནི་གཅིག་པ་ར་ད་གཅིག་པ་ར་ར། མགྲིན་པ་ནས་ཕར་སྙིང་གའི་བར་དུ་ཡང་ཆ་བཞི་ཕྱེ། ཆ་རེ་རེ་ལ་རིགས་བབས་ཡོང་དུས་ནི་ག་རེ། བབས་པའི་རིམ་པ་དེ་ལ་དུམ་བུ་རེ། བཞི་ཆ་གཅིག་ཟེར་ངེས་སུ་འགྲོ་བ་ཕྱེ། ཆ་གཅིག་བབས་ཡོང་དུས་དགའ་བ་སོགས་དེ་འདྲ་བྱས་ནས་གཅིག་པ་དེ་འདྲ་ཅིག་བརྩི་དགོས་ལ་སོགས། སྤྱི་བོ་ནས་མགྲིན་པའི་བར་ཆ་བཞི་བགོས་པས་རིམ་བཞིན་དགའ་བ་བཞི་དང་ཟེར་བ་དེ་པཎ་ཆེན་བསོད་ནམས་གྲགས་པའི་བསྐྱེད་རྫོགས་དེ་འདྲ་ཅིག་གསུངས་ཡོད་རེད། གཞན་པ་དང་ཡོད་དེ་ཡོད་ར། ད་ཚང་མ་གང་ག་དེ་ཅིག་ཐུང་མ་ར་ག་ས་སོ་སོའི་བློ་ཐུང་མ་ར། བྱང་ཚོ་བློ་དེ་ར་བི་ས་གཞན་པ་ན་ཡོད་རེད། ངའི་བློ་རྒྱུད་དེ་པཎ་ཆེན་བསོད་ནམས་གྲགས་པ་ཡི་དེ་ན་བསྐྱེད་རྫོགས་དེ་ནི་འདུག་གི་ཡང་སོ་སོ་དང་། འོ་དེ་ཕྱི་ཐང་དེ་ཟིག་ར་ཡང་དགའ་བཞི་ལ་དགའ་བཞི་16། དགའ་བ་ག་རེ་ཟེར་ད་ལྟ་དེ་ཕྱེ་དགོས་ད། དགའ་བ་16་ཕྱེ་དགོས་ད། ཕྱི་ཐང་དེ་འདྲ་རེད་ཟེར་ཡང་སོ་ཕྱི་ཐང་དེ་འདྲ་རེད། འོ་དེ་རེད། དེ་དམར་པོ་བབས་པའི་ཆ་ནས་ཟེར་བ་དེ། དམར་པོ་བབས་པའི་ཆ་ནས་གསུམ་གསུམ་དུ་ཕྱེ་ནས་དགའ་བ་12་སུ་ཟེར། དམར་པོ་བབས་པའི་ཆ་ནས་བྱང་སེམས་དཀར་དམར་ཟེར་ལབ་ར་ང་ཚོས་ཞུ་བ། བྱང་སེམས་དཀར་དམར། བྱང་སེམས་དཀར་དམར་བབས་པའི་ཆ་དེ་དཀར་པོ་བབས་པའི་ཆ་དེ་ལ་ཆ་བཞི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 ་ཕྱེ། དམར་པོ་བབས་པའི་ཆ་དེ་ལ་ཆ་གསུམ་གསུམ་ཕྱེ་ནས་12་ཆགས་ཀྱི་རེད་བ། 12་པོ་དེ་ལ་དགའ་བ་12་ཟེར་རེད་ཡ། དགའ་བ་12། ད་དགའ་བ་12་དེ་ག་གསུངས་པ་ཟེར་ན་ཕྱག་ཆེན་ཐིག་ལེ་ལས་གསུངས་པ་རེད་ཟེར་ཡ། ཕྱག་ཆེན་ཐིག་ལེ་ལས་གསུངས་པ་རེད་ཟེར། འདི་ནི། འོ་དེར་ད་འདི་ནི་ཡན་བོད་ཀྱི་དགའ་བ་བཞི་ཡིན་ལ་ཅེས། ཡན་བོད་ཀྱི་དགའ་བ་རེད་ཟེར། ད་མས་བརྟན་གྱི་དགའ་བ་ཟེར་གི་རེད། མས་བརྟན་གྱི་དགའ་བ་དགའ་བཞི་སྐྱེ་ཚུལ་ནི་ཟེར། ད་དེ་དགའ་བཞི་སྐྱེ་ཚུལ་གྱི་འདུག་བ། དགའ་བཞི་སྐྱེ་ཚུལ་དེ་ག་རེ་ཟེར། ཡན་བོད་ཀྱི་དགའ་བཞི་རེད་ཟེར། ཡན་བོད་ལ་ན་ཁོ་ར་ཡན་ནི་བོད་པ། ཡན་སི་ཡ་ར་ཡ་ཡ་ནི་འབབ་འབབ་པ། སྒང་ནི་འབབ་འབབ་པ་ཟེར་ག་ར། ཡ་འོ་ས་ད་ཚོ་ཁོ་ར་ཡ་འོ་ས་འདི་ཚོ་དེ་ཅི་རེད། ད་སོ་སོའི་ཚེ་དེ་འདྲའི་མ་པོ་འདི་འདྲའི་དེ་ཚོ་ལ་ལྟ་ན་འདི་འདྲའི་ཡ་དེ་ཅི་ན་འདི་ག་ར་ཡ་དེ་འདྲ་འོ་ས་མ་འདྲ་ཟེར། ཡན་བོད་ཀྱི་དགའ་བཞི་རེད་ཟེར་བ་ད། ད་མས་བརྟན་གྱི་དགའ་བཞི་སྐྱེ་ཚུལ་ནི་ཟེར་བ་ད། མས་བརྟན་གྱི་དགའ་བཞི་སྐྱེ་ཚུལ་ནི་བྱང་སེམས་གསང་གནས་ནས་ལྟེ་བ་ཟེར། མས་བརྟན་ཟེར་ར། འོ་ནི་ཡ། མས་བརྟན་གྱི་དགའ་བཞི་སྐྱེ་ཚུལ་ནི་བྱང་སེམས་གསང་གནས་ནས་ལྟེ་བ། ལྟེ་བ་ནས་སྙིང་གར། སྙིང་ག་ནས་མགྲིན་པ། མགྲིན་པ་ནས་སྤྱི་བོ། འོ་དེ་སླེབས་དགོས་ར། འོ་དེ་ནས་སྙིང་ག་སོགས་སུ་སླེབས་པ་རྣམས། སྐྱེ་ཞིང་ཟེར་དོ། དེ་ནས་སྙིང་ག་སོགས་སུ་སླེབས་པ་རྣམས། ད་མས་བརྟན་གྱི་དགའ་བཞི་དེ་དུས་སུ་སྐྱེ་དགོས་པ་རེད་ཡ། འོ་ནས་ཡ་བྱས་ན་གསང་གནས་ནས་ལྟེ་བ་སླེབས་པ་དེའི་ཚེ་ན་དགའ་བ། ལྟེ་བ་ནས་སྙིང་ག་སླེབས་པ་དེའི་ཚེ་ན་ཕྱེད་དགའ། སྙིང་ག་ནས་མགྲིན་པ་སླེབས་པ་ན་མཆོག་དགའ། མགྲིན་པ་ནས་ཡར་སྤྱི་བོ་སླེབས་པ་དེའི་ཚེ་ན་ལྷན་སྐྱེས་ཀྱི་དགའ་བ་ཟེར། འོ་དེ་སྐྱེ་ཚུལ་དེ་ལ་ནི་ག་རེ། མས་བརྟན་གྱི་དགའ་བཞི་ཟེར། མས་བརྟན་གྱི་དགའ་བཞི་ཟེར། འོ་དེ་ཟེར་གྱི་རེད་ཟེར། སྐྱེ་ཞིང་དེ་ལ་དགའ་བ་16་དང་12་སྐྱེ་ཚུལ་འདྲའོ་ཟེར་ཏེ། དགའ་བ་ག་ས། དགའ་བ་16་དང་12་སྐྱེ་ཚུལ་ད་གི་ཡོད་པས་ལ། དགའ་བ་16་དང་དགའ་བ་12་སྐྱེ་རེད་བ། འོ་དེ་གཅིག་པ་རེད་ཟེར། གཅིག་པ་རེད། ཡན་བོད་ག་ས་ད་ལྟ་དེ་ག་རེ་ག་རེ་ས་མས་བརྟན་གྱི་དགའ་བཞི་རེད་བ། འོ་མས་བརྟན་གྱི་དགའ་བཞིའི་སྐབས་སུ་ད་བྱང་སེམས་དཀར་དམར་དེ་དཀར་པོ་ལ་ནི་ག་རེ་ཆ་བཞི་བཞི་ཕྱེ་ནས་16་བྱས། དམར་པོ་དེ་ལ་བྱང་སེམས་དམར་པོ་དེ་ལ་ནི་ག་རེ་ཆ་གསུམ་གསུམ་ཕྱེ་ནས་12་རེད། འོ་དེ་འདྲ་བྱས་ནས་ནི་དེ་གཅིག་པ་རེད་ཟེར་བ་དེ་གང་དེ་རེད། ཡན་བོད་ཀྱི་དགའ་བཞི་དེ་དང་གཅིག་པ་རེད་བ། གཅིག་པ་རེད་ཟེར་བ་དང་སྐྱེ་ཚུལ་འདྲའོ་ཟེར་བ་དང་། སྐྱེ་ཚུལ་འདྲའོ་ཟེར་ཁོ་དང་པོ་དང་པོ་དང་པོ་བྱས་དང་པོ་བཞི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 ་བྱས་16་བྱས་དེ་རེད་བ། ཨ་ནི་12་བྱས་དེ་ནི་གསུམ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 ་བྱས། འོ་དེ་འདྲ་བྱས་བརྩི་དགོས་རེད། འོ་དེ་གཅིག་པ་རེད་ཟེར་བ་དང་འདྲའོ་བྱས། ཡན་བོད་ཀྱི་དགའ་བ་ལས་བྱས། ད་ཡན་བོད་ཀྱི་དགའ་བ་ལས་མས་བརྟན་གྱི་དགའ་བ་ཆེས་མཆོག་ཏུ་གྱུར་པ་ཡིན་ལ་ཟེར། དགའ་བ་དེ་དགའ་བ་སྐྱེ་གི་རེད་བ། ད་ཁོ་ཚོ་སེམས་ལ་བདེ་བ་དགའ་བ་སྐྱེ་གི་རེད། དགའ་བ་དེ་ཡང་ན་དགའ་བ་གཉིས་ཀྱི་ནང་ནས་ག་རེ་ཁྱད་པར་དུ་འཕགས་པ་རེད། ག་རེ་ཆེས་མཆོག་ཏུ་གྱུར་པ་རེད་ཟེར་ན། ཡན་བོད་ལས་མས་བརྟན་གྱི་དགའ་བ་དེ་ནི་ག་རེ་མཆོག་ཏུ་གྱུར་པ་རེད་ཟེར། མས་བརྟན་གྱི་དགའ་བ་ཆེས་མཆོག་ཏུ་གྱུར་པ་ཡིན་ལ་བྱས། མས་བརྟན་གྱི་དགའ་བ་བཞི་པོ་གང་རུང་ཡིན་ནའང་བྱས། ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ་གསུངས་ཟེར་བ་དེ། ད་མས་བརྟན་གྱི་དགའ་བ་ཅིག་འདུག་བ། དགའ་བ་བཞི་པོ་གང་རུང་ཡིན་ན་ད་ལྟ་ག་ས། དགའ་བ་ཕྱེད་དགའ་མཆོག་དགའ་དེ་འདྲ་བྱས་ནས་ཁོ་གནས་ལ་ཡང་བབས་ཚུལ་གྱི་དབང་དུ་བྱས་ནས་ནི་ག་རེ། དགའ་བ་དེ་ཚོ་ལ་ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ་ཀྱི་རེད་ཟེར་གསུངས་སོ། ཡན་བོད་ཀྱི་དགའ་བཞི་དེ་ལ་ནི་ག་རེ། ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ་ཀྱི་མ་རེད་བ། ལྷན་སྐྱེས་ཀྱི་དགའ་བ་དེ་མཐའ་ལ་སྐྱེ་གི་འདུག་བ། ད་དེ་གཅིག་ག་རེ་ཟེར་ན་དང་པོ་ནི་ག་རེ་ཡིན་པས་རེད་བ། ད་གི་ལ་ཡིན་པ་གཏུམ་མོ་འབར་གཏུམ་མོ་འབར་ནས་ཡར་སྤྱི་གཙུག་བར་དུ་འགྲོ། དྲོད་ཀྱི་ཆོད་ནས་དེ་ལ་ནི་ག་རེ་སྤྱི་གཙུག་ནས་འབབ་ཡོང་ར། འབབ་པ་ནས་ཡང་བསྐྱར་ཡར། མས་བརྟན་ཡར་དེ་གཅིག་ག་རེ། ཨོ་ས། གྱེན་དུ་འགྲོ་གི་རེད། ཨོ་དེ་བྱས་ན་དེ་མཐའ་ལ་ག་རེ་རེད་འདུག་གོ། ལྷན་སྐྱེས་ཀྱི་དགའ་བ་སྐྱེས་ཚར་བ། ད་ལྷན་སྐྱེས་ཀྱི་དགའ་བ་སྐྱེས་ཚར་ཡིན་ཙང་ལྷན་སྐྱེས་ཀྱི་དགའ་བ་སྐྱེས་ཚར་ནས་དེ་ནས་བཟུང་སྟེ་ནི་ག་རེ། མས་བརྟན་གྱི་དགའ་བ་བཞི་མ་རྫོགས་ཀྱི་བར་དུ་ལྷན་སྐྱེས་ཀྱི་དགའ་བ་དེ་ལྷན་སྐྱེས་དགའ་བ་རང་གི་ངོ་བོ་བསྡད་ཀྱི་ཡོད་རེད་ཡང་། བསྡད་ཀྱི་ཡོད་རེད་དགའ་བ་དེ། དེ་སོང་ཙང་ནི་ག་རེ། ཡོན་ཏན་གྱི་དགའ་བ་ལས་ཡོན་ཏན་གྱི་དགའ་བ་དེ་ཆེས་མཆོག་ཏུ་གྱུར་པ་རེད་ཟེར་བ་རེད། ཆེས་མཆོག་ཏུ་གྱུར་པ། ཆེས་མཆོག་ཏུ་གྱུར་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྷན་སྐྱེས་ཀྱི་དགའ་བ་ཡིན་ཆགས་ཀྱི་རེད་ཟེར་གྱི་འདུག་བ་རེད། དགའ་བ་བཞི་གི་ནང་ནས་དགའ་བ་མཆོག་ཏུ་གྱུར་པ་དེ་ལྷན་སྐྱེས་ཀྱི་དགའ་བ་རེད་བ། འོ། ད་བྱང་སེམས་དཀར་དམར་ལ་བཤད་ཡོང་དུས་བྱང་སེམས་དཀར་པོ་འབབ་པ་ན་ནི་དགའ་བ་བཞི་སྐྱེ། ད་དམར་པོ་འབབ་ཡོང་དུས་དེ་ལས་ཆ་གསུམ་ཞེས་སོང་ད་དགའ་བ་བཞིའི་ནང་ནས་ག་རེ་སྤེལ། དམར་པོ་དེ་ཆ་གསུམ་བཤད། ཨ་ལས་རེད། གསུམ། ཆ་གསུམ་ལ་བཞི་བཞི་བཞི་བྱས་ནས་གཅིག་ཨོ་དེ་ཟེར་བ། དེ་འདྲའི་ཕྱིན་ད་དེ་ལྷན་སྐྱེས་ཀྱི་ག་རེ་ཟེར་དགའ་བ་ཡིན་པས་ཁྱབ་ཀྱི་རེད་ཟེར་སོང་། དེ་སོང་ཙང་ནི་ག་རེ། དེ་ལྟར་རེད་ཟེར་བ། ད་ཨ་ལས་ད་ལྟ་དེ་ན་དགའ་བ་16་དང་དེ་ཚོ་རྗེ་བཙུན་དེ་ཚོ་རིམ་ལྔ་གསལ་སྒྲོན་དེ་ཚོ་ཡིན་ན་རིམ་ལྔ་གསལ་སྒྲོན་ད་ལྟ་རྗེ་བཙུན་གྲྭ་ཚང་དེ་ཚོ་ཡིན་ན་པར་རྒྱག་བྱ་རྒྱུ་དེ་ཚོ་ནི་180་དེ་བར་དུ་བ་སུ་ཚོ་བཏང་ན་རོགས། དེ་ར་སི་རྟགས་རྒྱག་བྱ་ད་དེ་ནི་ཁ་ཐུག་དེ་རེད་དོ་དེ་རེད་ཟེར་ན་དེ་གཅིག་དང་གཉིས་ཀྱི་ནི་དེ། སོ་སོ་ཀློག་ནས་མཐོང་རྒྱུ་རེད་མ་གཏོགས། དེ་བྱེད་ཀྱི་མི་འདུག་ཉན་གྱི་མི་འདུག་རྩོད་པ་རྩོད་ཐུབ་ན་ཉན་བསྡད་ཀྱི་འདུག་གོ། ད་སོ་སོ་བསམ་བློ་བཏང་ད་ར། ཉི་མ་ཁྱེད་རང་འདི་ཁྱེད་རང་ནི་ག་ས་རྟགས་གསལ་ཡག་པོ་བཏང་དགེ་རྒན་གྱིས་གསུངས་པ་ནང་བཞིན་གྱི་ལུང་རིགས་དེ་ཚོ་ཁོས་ཁྱེད་རང་ལ་རྟགས་གསལ་བཏང་ཤག་ཅིག་དེ་ཚོ་ག་དུས་ནས་ཞེ་དྲག་བརྗེད་ཡ་མེད་ངེས་ཟེར་གྱི་འདུག་ཞེ་དྲག་བརྗེད་ཡ་མེད་ངེས་ཟེར་གྱི་ཡོད་ར་སོང་འདུག་དེ་གི་བློ་བདེ་དུས་སོ་སོ་ཉམས་མྱོང་བཏང་ན་ཧ་གོ་ར། ད་སོ་སོ་དཔེ་ཆ་བློ་དེ་དང་དེ་དང་འདི་འདུག་འདི་འདུག་འདི་འདུག་བསམ་པ་དེ་ང་ཚོ་རྒྱུགས་སྤྲོད་དགེ་སློང་རྒྱུགས་སྤྲོད་དུ་མང་པོ་ཀློག་རེད་ཡང་ས། ཡིན་ནའི་མང་པོ་ཀློག་དེ་རྩོད་ཡ་མ་རག་གོ། རྩོད་ཡ་མེད་དེ་འདི་ལ་འདི་འདུག་བསམ་ཡ་ཅིག་མ་གཏོགས་འདི་ཡོད་ལོ་ཡོད་ལོ་གསལ་པོ་ཅིག་དྲན་མི་འདུག་དེ་ག་རེ་ཟེར་ན། དཔེ་ཆ་ལྟ་ནས་རྩོད་མ་རྩོད་རྩོད་པའི་ཕན་ཡོན་འདྲ་བོ་དེ་ཚོ་ཚོར་བརྟེན་ནས་ཧ་གོ་འདུག་རེད། ཁྱོད་རང་ལ་རྩོད་ཡོད་ན་ཁོ་བློ་བདེ་བདེ་ངེས་སོང་སོང་། ཞེ་པོ་ཅིག་དེ་འདུག་རྩོད་གྲྭ་ཟེར་དེ་དེ་འདྲའི་ཅིག་ནི་དེ་ཡིན་ས་ར། ད་སོ་སོའི་བློ་ལ་བདེ་ཐང་བདེ་ཆོས་ཀྱི་དབང་དུ་བྱས་ན་ཡང་ཁོ་ཧ་ཅང་གི་ནི་ཕན་ཡོན་ཆེན་པོ་དགེ་མཚན་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དགོས་པ་ཆེན་པོ། ད་གཞན་པ་དེ་བཤད་མི་དགོས་ར། ཁོ་སྒྲོ་འདོགས་ཆོད་ཡ་ད་རྟགས་གསལ་བཏང་ཅི་ཅི་བྱས་ན་སོ་སོ་གི་ལུང་རིགས་ཅན་དེ་བྱས་ན་སོ་སོས་ཧ་གོ་མ་གོ་བ་དེ་བརྡར་ཤ་བཅད་ནས་སོ་སོ་གི་མ་ཤེས་པ་དེ་མང་པོ་ཤེས་ཡ་ཡོད་པ་ད་དེ་ཚོ་ད་བཤད་མི་དགོས་ར། རྩོད་གྲྭ་གི་རྩོད་གྲྭ་ཚུགས་པའི་དགོས་པ་སྙིང་པོ་རེད་དང་སོང་། འོ་དེ་མ་གཏོགས་འདོད་པ་བཤད་བྱ་རྒྱུ་དང་འགྲོ་ཧོ་དེ་ཚོ་ཡིན་ན་ཞེ་དྲག་ཞེ་དྲག་དེ་བདེན་མི་འདུག་བློ་ལ་ཞེ་དྲག་བདེ་གི་མ་རེད་སོང་། འོ་དེ་ཚོ་ལྟ་རོ། རིམ་ལྔ་གསལ་སྒྲོན་དེ་ཚོ་ནི་མི་འདུག་དེ་ཚོ་ནི་ལྟ་ད། དེ་འདྲ་གཅིག་པ་འདྲ་བོ་རེད་ཡིན་སོང་། ད་ཚེ་དེ་མི་འདྲ་མི་འདྲ་བ་རེད་བ། དེ་འདྲ་ཡོད་མི་འདུག་སོང་། འོ་དེ་ཚོ་ད་དགའ་བ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་དེ་ནི་ལྷན་སྐྱེས་ཀྱི་དགའ་བ་ཡིན་པས་ཁྱབ་པས། ཡིན་པས་ཁྱབ་གསུངས་པ་རེད་ཟེར་བ། ཡིན་པས་ཁྱབ་གསུངས་པ་རེད། འོ་དེ་གྲུབ་པའི་རིགས་ལྔ་ཡི་རྣམ་བཤད་དུ་ག་རེ་གསུངས་ཡོད་ལབ་ན། ད་ཡན་པོད་ཀྱི་དགའ་བ་དང་པོ་གསུམ་ལྷན་སྐྱེས་ཀྱི་དགའ་བ་འཇུག་པའི་སྐབས་ཤིག་ཀྱང་ཡོད་པར་གསུངས་ཟེར་བ་རེད། ད་ལྟ་ད་གིན་ངས་ལབ་ཡིན་པ་ག་ལ་སོ། མས་བརྟན་གྱི་དགའ་བ་དེ་ལ། དགའ་བ་དེ་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ནི་ག་རེ། ལྷན་སྐྱེས་ཀྱི་དགའ་བ་རེད་ཟེར་ནས་ཡིན་པ། ལྷན་སྐྱེས་ཀྱི་དགའ་བ་རེད། ཡར་འཕེལ་ནས་འབར་ཡོང་ནས་ནི། མཐའ་དེ་ལས་ལྷན་སྐྱེས་ཀྱི་དགའ་བ་སྐྱེ་ར། དགའ་བཞི་གི་དབང་དུ་བྱས་ན་ལྷན་སྐྱེས་ཀྱི་དགའ་བ་རེད་བ། 16་གི་དབང་དུ་བྱས་ན་ལྷན་སྐྱེས་ཀྱི་དགའ་བ་རེད། 12་ཀྱི་དབང་དུ་བྱས་ན་མཐའ་དེ་ག་རེ། ལྷན་སྐྱེས་ཀྱི་དགའ་བ་རེད་དོ། ད་དེ་ནི་ཡར་དེ་ཚོ་ཡོད། མས་བརྟན་ཡིན་ན་དེ་ནི་འགོ་བཙུགས་དགོས་ར། བྱང་སེམས་དཀར་དམར་བག་ཡངས་དང་དེ་ཚོ་འོག་ས་དེ་ནི་འགོ་བཙུགས་དགོས། དེ་སོང་ཙང་ཁོ་ག་རེ་ལྷན་སྐྱེས་ཀྱི་བདེ་བའི། ལྷན་སྐྱེས་ཀྱི་དགའ་བའི་གི་ངོ་བོ་མ་ཉམས་པ་བསྡད་བསྡད་ར། དེ་སོང་ཙང་ཁོ་ཆེས་མཆོག་ཏུ་གྱུར་པ་རེད་ཟེར་ཏེ། དེ་ནང་བཞིན་རེད། གྲུབ་པའི་རིགས་ལྔ་ཡི་རྣམ་བཤད་ན་ག་རེ་གསུངས་ཡོད་རེད་ཟེར་ན། ཡན་པོད་ཀྱི་དགའ་བ་དང་པོ་གསུམ་ལྷན་སྐྱེས་ཀྱི་དགའ་བ་འཇུག་པའི་སྐབས་ཤིག་ཀྱང་ཡོད་རེད་གསུངས་ཡོད་རེད་ཟེར། ད་གིན་དེ་ལ་མི་འདུག་ཨ། དགའ་བ་བཞི་གི་ནང་ནས་དགའ་བ་དང་པོ་གསུམ་དེ་ག་རེ། དགའ་བ་དང་པོ་གསུམ་ལ་ལྷན་སྐྱེས་དགའ་བ་ཡོད་མ་རེད་བ། ལྷན་སྐྱེས་དགའ་བ་དེ་ག་དུས་སྐྱེ་གི་རེད་ཟེར་ན། ད་དགའ་བ་བཞི་ཡི་ནང་ནས་ཐ་མ་དེ་སྐྱེ་གི་འདུག་ཨ། ཐ་མ་དེ་མོ་དེ་བྱེད་དགོས། ད་དེ་འདྲ་བྱས་མཚམས་བཏང་ཡིན་ན། དེ་ཟེར་གི་བ་རེད་ག་ས། རྟགས་གསལ་རྡོ་སུ་བཏང་ན་ཧ་གོ་རེད། དོགས་པ་གཅོད་ན་ན། ད་གི་དགའ་བ་16་བྱས་དེ་ག་རེ་བྱས་སོང་། བཞི་བཞི། སྤྱི་གཙུག་ནས་མགྲིན་པའི་བར་དུ་རུ་དགའ་བ་བཞི་འདུག་ཨ། དགའ་བ་བཞི། དེ་དགའ་བ་བཞི་གི་ནང་ནས་དགའ་བ་དེ་རེད་བ། དགའ་བ་བཞི་གི་ནང་ནས་དགའ་བ། དགའ་བ་དེ་རེད། དགའ་བ་བཞི་གི་ནང་ནས་དགའ་བ་རེད། དགའ་བ་བཞི་གི་དགའ་བའི་གི་ཐ་མ་དེ་ག་རེད། སྤྱི་གཙུག་ནས་མགྲིན་པ་བར་དུ་སླེབས་དུས་ལྷན་སྐྱེས་ཀྱི་དགའ་བ་རེད་བ། དགའ་བའི་ལྷན་སྐྱེས་ཀྱི་དགའ་བ་ཟེར། དགའ་བའི་ལྷན་སྐྱེས་ཀྱི་དགའ་བ་དེ་ལ། ལྷན་སྐྱེས་ཀྱི་དགའ་བ་ཡིན་དགོས་ཀྱི་འདུག་དགོས་མི་འདུག་ད། དེ་འདྲ་གོ་ས། ལྷན་སྐྱེས་ཀྱི་དགའ་བ། དེ། ལྷན་སྐྱེས་ཀྱི་དགའ་བ་ཡིན་དགོས་ན་ལྷན་སྐྱེས་ཀྱི་དགའ་བ་དེ་མེད་པ་ད་ལྷན་སྐྱེས་ཀྱི་དགའ་བ་ཟེར་མཁན་དེ་དགའ་བཞི་གི་མཐའ་ལ་སྐྱེ་དགོས་པའི་ཡིན་ཟེར། དགའ་བ་བཞི་གི་ནང་ནས་མཐའ་རེད། ཐ་མ་དེ་ལ་སྐྱེ་དགོས་པའི་ཡིན་ཟེར། ཟེར་ན་ན་འགྲིག་གི་རེད། ཡང་མིན་ན་ནི་དགའ་བཞི་གི་ནང་ནས་ལྷན་སྐྱེས་ཀྱི་དགའ་བ་དེ། བྱང་སེམས་སྤྱི་བོ་ནས་བབས་ནས། ད་ལྟ། གསང་གནས་རེད་དོ། གསང་གནས་ལ་སླེབས་དགོས། གསང་གནས་ལ་སླེབས་སོང་ན་དགའ་བ་ཁྱད་པར་ཅན་ཅིག་སྐྱེ་དགོས་རེད། ཡང་ལྷན་སྐྱེས་ཀྱི་དགའ་བ་ཟེར་དེ་ཡང་། ལྷན་སྐྱེས་ཀྱི་དགའ་བ་ཟེར་ན་ལྷན་སྐྱེས་ཀྱི་དགའ་བ། དེ་སྐྱེ་དགོས་པའི་ཕྱིར་ན་དེ། དེ་ལྷན་སྐྱེས་ཀྱི་ག་ས་ད་གི། དགའ་བ་16་གི་ནང་ནས་དགའ་བའི་ལྷན་སྐྱེས་ཀྱི་དགའ་བ་ཅིག་འདུག་ཨ། དགའ་བའི་ལྷན་སྐྱེས་ཀྱི་དགའ་བ་དེ་ལྷན་སྐྱེས་ཀྱི་དགའ་བ་མ་ཡིན་པར་ཐལ། ལྷན་སྐྱེས་ཀྱི་དགའ་བ་ལ་དགའ་བཞི་གི་མཐའ་ལ་སྐྱེ་དགོས་པའི་ཕྱིར། དགོས་པར་ཐལ། བྱང་སེམས་སྤྱི་བོ་ནས་བབས་ནས་གསང་གནས་བར་དུ་སླེབས་དགོས་པའི་ཕྱིར། གསང་གནས་དུ་བབས་པ་ལ་བརྟེན་ནས་ཚོར་བ་དགའ་བ་ཅིག་སྐྱེ་གི་རེད་བ། དེ་ལ་ནི་ག་རེ། ལྷན་སྐྱེས་ཀྱི་དགའ་བ་ཟེར་དགོས་པའི་ཕྱིར། འོ་དེ་འདྲ་ཅིག་བཅོས་ན་ཡག་པོ། ད་དེ་འདྲ་ཅིག་བཅོས་ན་དེ་ལ་ནི་ག་རེ། དེ་དགོས་རེད། ད་ལྟ་དེ་ནི་ག་རེ། དགའ་བ་བཞི། དགའ་བའི་ལྷན་སྐྱེས་ཀྱི་དགའ་བ་དེ་ལྷན་སྐྱེས་ཀྱི་དགའ་བ་མཚན་ཉིད་པ་མ་རེད་ཟེར་བ་ཡ། ལྷན་སྐྱེས་ཀྱི་དགའ་བ་མཚན་ཉིད་པ་མ་ཡིན་ཟེར་ན། ད་ལྟ་འབྲས་བུ་རིམ་ལྔ་ནས་བཤད་བཞག་རྒྱུ་གི་ཡན་བོད་ཀྱི་དགའ་བ་དང་པོ་གསུམ་ལྷན་སྐྱེས་ཀྱི་དགའ་བ་བརྗོད་པའི་སྐབས་ཤིག་ཡོད་ཟེར་ཏེ། དགའ་བཞི་ལ། དགའ་བ་16་གི་ནང་ནས་དགའ་བའི་དགའ་བ་ལ་བཞི་ཕྱེ་ནས་མཐའ་ལ་ལྷན་སྐྱེས་ཀྱི་དགའ་བ་སྐྱེ་གི་རེད་བ། དེ་བཞག་གི་མ་རེད་པས། ཡང་ས་ད་ག་ས་འབྲས་བུ་རིམ་ལྔ་གི་དེ་དེ་ཡོད་ར། རྣམ་བཤད་ནང་ལ་འོང་ས་རྣམ་བཤད་ནང་ལ་ག་རེ་གསུངས་རེད་ཟེར་ན། དེ་ད་ཡན་བོད་ཀྱི་དགའ་བ་དང་པོ་གསུམ་དེ་རེད་བ། ད་དགའ་བ་དང་པོ་གསུམ། དགའ་བ་དང་ཕྱེད་དགའ་དང་མཆོག་དགའ་གསུམ་པོ་དེ་ལ་ཡང་ནི་ག་རེ་ལྷན་སྐྱེས་ཀྱི་དགའ་བ་བརྗོད་ཚུལ་ཞིག་བརྗོད་པའི་སྐབས་ཤིག་ཡོད་རེད་ཟེར། བརྗོད་པའི་སྐབས་ཡོད་ཟེར་ཏེ། སྐབས་ཡོད་ཟེར་ཏེ། སྐབས་ཟེར་ཏེ་དགའ་བ་ལ། དགའ་བ་16་དུ་ཕྱེ་བའི་སྐབས་ལ་བཞག་ཡ་འདུག་བ། དགའ་བ་ལ་ནི་ག་རེ་དགའ་བ་16་དུ། ཡན་བོད་ཀྱི་དགའ་བ་ལ་དགའ་བ་16་དུ་འབྱེད་པའི་སྐབས་དེ་ལ། དགའ་བ་དང་པོ་གསུམ་ལ་ཡང་ལྷན་སྐྱེས་ཀྱི་དགའ་བ་བཞག་ཡ་འདུག་བ། དེ་ལྟ་དེ་ལ་གོ་གི་མ་རེད་པས། དེ་འདྲ་འོང་ས། དེ་མི་གོ་བ་ད་ལྷན་སྐྱེས་ཀྱི་དགའ་བ་ཟེར་མཁན་དེ་ལ་ག་རེ། དགའ་བཞི་གི་མཐའ་ལ། བྱང་སེམས་སྤྱི་བོ་ནས་བབས་ནས་གསང་གནས་བར་དུ་སླེབས་དགོས་པས། གསང་གནས་དུ་བབས་པ་ལ་བརྟེན་ནས་སྐྱེ་ཡོད་ཀྱི་དགའ་བ་སྐྱེ་ཡོད་ར། དེ་རེད་ཡ། འོང་ས་ལྷན་སྐྱེས་ཀྱི་དགའ་བ་ཟེར་ན། འོ་དེ་ལས་ད་དེ་ཚོ་དོགས་པ་གཅོད་ཡ་འདྲ་བོ་ཅིག་བྱས་ནས་དེ་འདྲ་ཅིག་གསུངས་ན་ར། ད་ན་དེ་དེ་ཆོས་ཅིག་དེ་འདྲ་གསུངས་འདུག་བ། འབྲས་བུ་རིམ་ལྔའི་རྣམ་བཤད་དུ་ཡང་ཡན་བོད་ཀྱི་དགའ་བ་དང་པོ་གསུམ་ལྷན་སྐྱེས་ཀྱི་དགའ་བ་འཇོག་པའི་སྐབས་ཤིག་ཀྱང་ཡོད་པར་གསུངས་གསུངས་པ་དེ། ཡོད་པར་གསུངས་ན་སྐབས་དེ་ག་རེ་ཤར་བ་འཇོག་པའི་སྐབས་དེ། དགའ་བ་དང་པོ་གསུམ་ལ་ནི་ག་རེ། ལྷན་སྐྱེས་ཀྱི་དགའ་བ་ཡོད་པར་བཤད་པའི་སྐབས་དེ་སྐབས་གསུམ་དེ་སྐབས་ཡོད་པའི་སྐབས་དེ་ག་རེ་ཤར་སྐབས་དེ་ངོས་བཟུང་བ་ར། ད་དགའ་བཞི་ལ་དགའ་བ་16་བྱེད་པའི་སྐབས་ཡིན་ཟེར་ན་ལས་སླ་པོ་ཅིག་འདུག་འདྲ་འོང་ས། འོ་དེ་ཟེར་བ་ད་དེ་ལ་དོགས་པ་བཅད་ཅེས་རེད་བ། ད་དོགས་པ་བཅད་ཅེས། ལྷན་སྐྱེས་ཀྱི་དགའ་བ་འཇོག་པའི་སྐབས་ཤིག་ཀྱང་ཡོད་པར་གསུངས་ཟེར། དགའ་བཞི་སྐྱེ་བ་ཐམས་ཅད་བྱང་སེམས་བབས་པའི་རིམ་པར་སྔར་བཤད་པ་ལྟར་སྐྱེ་མི་དགོས་ཏེ་ཟེར་བ་དེ། དགའ་བ་བཞི་སྐྱེ་བ་ཐམས་ཅད་ད་གིན་ནི་ག་རེ། བྱང་སེམས་བབས་པའི་རིམ་པ་ལ་བརྟེན་ནས་ནི་སྔར་བཤད་སྦྱར་སོ། སྤྱི་བོ་ནས་མགྲིན་པ། མགྲིན་པ་ནས་སྙིང་ག་སྙིང་ག་ནས་ས་སྦྱར་སོ། འོ་དེ་ནང་བཞིན་གྱིས་ནས་ནི་ག་རེ། སྐྱེ་དགོས་མ་རེད་གསུངས་པ་དང་། སྔར་བཤད་པ་ལྟར་སྐྱེ་མི་དགོས་ཏེ། བསྡུ་འདོད་ཀྱིས་ཟེར་དང་རྡོ་རྗེ་བཟླས་པ། རྡོ་རྗེ་བཟླས་པ་ཟེར་ན་ད་ཅི་ད་གསང་བ་འདུས་པ་ཅན་དེ་ལྟར་བ་ངག་དབེན་གྱི་སྐབས་རེད་བ། ངག་དབེན་རྡོ་རྗེ་དེ་རྡོ་རྗེ་བཟླས་པའི་ཏིང་ངེ་འཛིན་ཟེར་རེད་ཡ། ངག་དབེན་རྡོ་རྗེ་བཟླས་པ་ཟེར་རེད། ངག་དབེན་རྡོ་རྗེ་བཟླས་པའི་ཏིང་ངེ་འཛིན་ཟེར་རེད། ངག་དབེན་གྱི་སྐབས་ལ་རེད་ཡ། ངག་དབེན་གྱི་སྐབས་ལ་ག་རེ་ཡོད་རེད་ཟེར་ན་བསྡུ་འདོད་ཀྱི་སྐབས་བསྡུ་འདོད་ཀྱི་ས་དོ། རྡོ་རྗེ་བཟླས་པ་ཟེར་རེད་བ། རྡོ་རྗེ་བཟླས་པ་གྱི་སྐབས་སུ། གཏུམ་མོ་འབར་ནས་ཟེར་བ་དེ། གཏུམ་མོ་འབར་ནས་བྱང་སེམས་ཞུ་བ་སྟོད་སྨད་ནས་གཉིས་ཀ་འདོད་པ་ལ། གཉིས་ཀ་འདོད་པ་ལས་དགའ་བཞི་སྐྱེ་བར་གསུངས་པའི་ཕྱིར་རོ་ཟེར་བ་དེ། ད་གིན་ནང་བཞིན་མི་དགོས་ཏེ། ད་གིན་ནང་བཞིན་བྱས་ན་ག་རེ། དགའ་བཞི་ནང་ནས་སྐྱེ་དུས། བྱང་སེམས་བབས་པ་དེ་ག་རེ། སྤྱི་བོ་ནས་བབས་ནས་གསང་གནས་བར་དུ་སླེབས་དགོས་ད། གསང་གནས་བར་དུ་སླེབས་དགོས་དེ་དགོས་མ་རེད། ག་རེ་ཟེར་ན། རྡོར་བཟླས་ཀྱི་སྐབས་སུ། རྡོར་བཟླས་བསྒོམ་པ་ལ་བརྟེན་ནས་ར། རྡོ་རྗེ་བཟླས་པ་བྱས་པ་ལ་བརྟེན་ནས་རྡོ་རྗེ། གཏུམ་མོ་འབར་ནས་ད་བྱང་སེམས་ཞུ་བ་དེ་གཅིག་པ་བྱས་རེད་བ། གཏུམ་མོ་འབར་ནས་ནི་བྱང་སེམས་ཞུ་བ་དེ་གཅིག་པ་བྱས། བྱང་སེམས་ཞུ་བ་ན་སྟོད་སྨད་ནས་སྙིང་གར་འདུས་པ། དེ་ལྟར་སྟོད་ནས་འབར། སྤྱི་བོ་མར་ཞུ་ནས་སྙིང་གར་སླེབས། འོག་ནས་ཡར་མས་བརྟན་རེད་བ། འོག་ནས་ཡར་ནི་ག་རེ། འདི་ལས་ནི་འདུས་ནས་སྙིང་གར་སླེབས་པ། འོ་དེ་མཐར་སྙིང་ག་ལ་འདུས་པ་བྱེད། རྡོ་རྗེ་བཟླས་པ་དེ་སྔགས་གཙོ་བོ་སྔགས་དེ་འདི་འདི་བྱས་རེད། ཁ་སང་ལབ་ཡིན་པ། ཁ་སང་རྡོ་རྗེ་བཟླས་པ་དེ་བྱས་ཏེ། འདི་འདི་བྱས་དབུགས་སྒོམ་བྱས་དེ་བྱས་ཏེ་སོ་སོ་གི་དབུགས་ཡར་འོངས་སོང་ན། སྒོ་ཚང་མ་ཡར་བཀག་འགྲོ་གི་འདུག་ཨ། འོག་སྒོ་ཚང་མ་ཡར་བཀག་འགྲོ། འོག་སྒོ་ཚང་མ་བཀག་འོག་གི་རླུང་གིས་ཚུར་དེད་ནས། སྙིང་ག་ལ་ཡོད་པ། སྙིང་ག་བར་དུ་འདུས། དེ་ལ་བརྟེན་ནས་ནི་སྔགས་ལ་རྡོ་རྗེ་བཟླས་པ་བྱས་ར་ཡང་ཅི་དང་འོག་ལས་ར་རྡོ་རྗེ། འོ། དེ་བྱས་ཡིན་དུས་ག་རེ་རེད་འདུག་ལྷན་སྐྱེས་ཀྱི་དགའ་བ་སྐྱེ་དེ་ངེས་པར་དུ་ནི་ག་རེ། དགའ་བ་བཞིའི་ནང་ནས་གཞི་ཚུལ་ནས་བབས་ནས་བྱང་སེམས་བར་དུ་སླེབས། ག་ས་གསང་གནས་ཀྱི་བར་དུ་སླེབས་དགོས་མ་རེད། ཡར་བབས་མར་བབས་གཉིས་པོ་དེ་མཉམ་དུ་བྱས་ནས། སྤྱི་བོ་ནས་མར་བབས་པ་དང་འོག་ནས་ཡར། མས་བརྟན་ནས་ཡར་བབས་ནས། སྙིང་ག་ནི་ག་རེ། སྙིང་ག་སླེབས་ཡ་ཅིག་ཡོད་རེད། སྙིང་ག་སླེབས་པ་དང་དེ་རྡོ་རྗེ་བཟླས་པ་དེ་འདྲ་བྱས་པ་ལ་བརྟེན་ནས་དགའ་བ་ཅིག་སྐྱེ་གི་ཡོད་རེད་ད། དགའ་བ་ཆེན་པོ་ཅིག་སྐྱེ་གི་ཡོད་རེད། འོ་དེ་ལྷན་སྐྱེས་ཀྱི་དགའ་བ་རེད་ཟེར་བ་དེ། དེ་ལྷན་སྐྱེས་ཀྱི་དགའ་བ། དེ་ལྷན་སྐྱེས་ཀྱི་དགའ་བ་རེད་ཟེར་བ་ད། དེ་ཡང་ལྷན་སྐྱེས་ཀྱི་དགའ་བ་གསུངས་ཡོད་རེད་ཟེར་བ་ད། ད་དེ་འདྲའི་གི་ལྷན་སྐྱེས་ཀྱི་དགའ་བ། འོ་དེ་བྲིས་སོ། རྡོར་བཟླས་ཀྱི་སྐབས་གཏུམ་མོ་འབར་ནས་བྱང་སེམས་ཞུ་བ་སྟོད་སྨད་ནས་སྙིང་གར་འདུས་པ་ལས་དགའ་བ་དགའ་བཞི་སྐྱེ་བར་གསུངས་པའི་ཕྱིར་རོ་ཟེར་བ་དེ་ཡང་ད་གིན་སྐབས་ཕྱི་ག་ས། དྲིལ་བུ་རིགས་ལྔ་གི་རྣམ་བཤད་དུ་ཡས་བབས་ཀྱི་དགའ་བ་དང་པོ་གསུམ་ལ་ལྷན་སྐྱེས་ཀྱི་དགའ་བ་འཇོག་པའི་སྐབས་ཤིག་ཀྱང་ཡོད་པར་གསུངས། སྐབས་དེ་རྡོ་རྗེ་བཟླས་པའི་སྐབས་ལ་རེད་བསམ་ན་ཡང་འགྲིག་ངེས་སོ་ཟེར་བ། ད་ལྟ་དེ། ད་གིན་ནི་སྐབས་དེ། དགའ་བ་བཞི་ལ་16་ཕྱེ་བའི་སྐབས་གཅིག་པོ་མ་ཡིན་པ་བྱས། དེ་ལ་གོ་མི་དགོས་པ་བྱས་ར། དེ་ལ་གོ་ན་ག་རེ་ཆགས་འགྲོ་གི་འདུག་ད། ག་ས། སྤྱི་བོ་ནས་མགྲིན་པར་སླེབས་པ་དེའི་ཚེ་ན་ཡང་དགའ་བའི་ལྷན་སྐྱེས་ཀྱི་དགའ་བ་དེ་ལྷན་སྐྱེས་ཀྱི་དགའ་བ་མཚན་ཉིད་པ་ཆགས་འགྲོ་གི་འདུག་ལྷན་སྐྱེས་ཀྱི་དགའ་བ་མཚན་ཉིད་པ་ཆགས་འགྲོ་ར་དེ། འོ་དེ་རིགས་ཀྱི་དེ་ད་དེ་མ་བསྡད་ན་ད། སྐབས་དེ་ནི་སྐབས་ཡོད་རེད་ཟེར། སྐབས་དེ་རྡོ་རྗེ་བཟླས་པའི་སྐབས་ལ་རེད། ཡང་སྐབས་སུ་ལ་ནི་ད། གསང་བ་འདུས་པའི་གི་རིགས་ལྔ་གི་རྣལ་འབྱོར་སྒོམ་པའི་སྐབས་སོ་སོ་བྱས། ལུས་དབེན་སྒོམ་པའི་སྐབས། ངག་དབེན་སྒོམ་པའི་སྐབས། སེམས་དབེན་སྒོམ་པའི་སྐབས་སུ་ལ་ད་དེ་འདྲ་བྱས་ནས་སྐབས་སྐབས་ཕྱེ་རོ། སྐབས་སྐབས་ཕྱེ་ནས། ད་ལྟ་དེ་ནི་ག་རེ་སྐབས་ཡོད་ཟེར་ཡ་དེ། ལུས་དབེན་གྱི་སྐབས་སུ་མ་རེད། ག་ས་ལུས་དབེན་གྱི་སྐབས་སུ་མ་རེད། ངག་དབེན་གྱི་སྐབས་ལ་རེད། ངག་དབེན་གྱི་སྐབས། ངག་དབེན་རྡོ་རྗེ་བཟླས་པ་སྒོམ་པའི་སྐབས་ལ་ག་རེ་ཡོད་རེད་ཟེར། ཡས་བབས་དང་མས་བརྟན་སྙིང་ག་ཅིག་འདུས་པ་ན་སྙིང་ག་ལ་ནི་ལྷན་སྐྱེས་ཀྱི་དགའ་བ་ཅིག་དགའ་བཞི་སྦྱོར་ཚུལ་ཅིག་ཡོད་རེད་ཟེར་ལབ་ན་འདི་སྐད་དུ་བལྟ་བར་རོ། འདི་སྐད་དུ་བལྟ་བར། དེ་འགྲིག་གི་ཡོད་ཟེར་ན་ནི་ཡང་ད་གིན་དེ་ད་གིན་ཕྱེ་ཡ་དེ་ལས་སླ་འདུག་ན་དེ། ཚིག་ཁོ་ར་ཧོར་དུ་གང་དུས་སུ་བལྟ་ན་ད་གིན་དེ་འཐད་པ་བཟོ་རེད་འདུག་དགའ་བ་དང་པོ་གསུམ་ལ་ཟེར་གི་ར། ད་ལྟ་དེ་གི་ལྷན་སྐྱེས་ཀྱི་དགའ་བ་ལ་མ་གཏོགས་ནི་ག་རེ། ག་ས། བྱང་སེམས་སྤྱི་བོ་ནས་བབས་ནས་གསང་གནས་སུ་སླེབས་མི་དགོས་པ། ལྷན་སྐྱེས་ཀྱི་དགའ་བ་སྐྱེས་པ་ཡོད་དེ། ངག་དབེན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་སུ་དེ་ཡོད་པས་ཟེར་ན་འདི་ད་ལྟ་དེ་འགྲོ་ཐུབ་ཀྱི་འདུག་དེ་གས་ནི་ག་རེ། དགའ་བ་དང་པོ་གསུམ་ལ་ལྷན་སྐྱེས་ཀྱི་དགའ་བ་ཡོད་པའི་སྐབས་དེ་འགྲོ་ཐུབ་དགོས་ད། ད་གིན་ལ་ཡོད་པ་ག་ས་སྐབས་འདི། ད་གིན་དེ་མ་རེད། ད་གིན་དེ་བཞག་དེ་མེད་ན་ར། ད་གིན་དེ་མ་རེད། ངག་དབེན་རྡོ་རྗེ་ལྟ་བུའི་སྐབས་རེད་ལབ་པ་ཡིན་ན། ངག་དབེན་རྡོ་རྗེ་ལྟ་བུའི་སྐབས་མ་ཡིན་པ་དང་ངག་དབེན་རྡོ་རྗེ་ལྟ་བུའི་སྐབས་ཡིན་ན་དྲིལ་བུ་རིགས་ལྔའི་སྐབས་སུ་བཤད་པ་དེ་ལ་དགའ་བ་དང་པོ་གསུམ་ལ་ལྷན་སྐྱེས་ཀྱི་དགའ་བ་འཇུག་པའི་སྐབས་ཅིག་དགོས་པ་གང་ཞིག་དེ་མེད་པས་ཞེས་དེ་ད་ལྟ་དེ་དགའ་བ་གཅིག་འདི་བཞག་གི་འདུག་ཡས་བབས་མར་བབས་ཀྱི་དགའ་བ་དེ་སྙིང་ག་འདུས་པ་ལ་བརྟེན་ནས་སྐྱེས་པའི་དགའ་བ་དེ་རེད། འོ་དེ་གིས་ག་རེ་འགྲོ་གི་འདུག་དགའ་བཞི་སྐྱེ་ཚུལ་ད་གིན་སྔར་བཤད་པ་ནང་བཞིན་བྱས་ནས་སྐྱེ་མི་དགོས། སྐྱེ་མི་དགོས། ལྷན་སྐྱེས་ཀྱི་དགའ་བ་ཟེར་མཁན་དེ་སྔར་བཤད་པ་ནང་བཞིན་སྐྱེ་དགོས་མ་རེད། ག་རེ་སྐྱེ་ཡ་ཡོད་རེད་ཟེར་ན་ཡས་བབས་མར་བབས་གཉིས་ ཨ་ནི་སྙིང་གར་འདུས་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེ་ཡ་ཡོད་རེད། དེ་སོང་ཙང་ལྷན་སྐྱེས་ཀྱི་དགའ་བ་སྐྱེ་བ་ལ་ངེས་པར་དུ་བྱང་སེམས་སྤྱི་བོ་ནས་བབས་ནས་གསང་གནས་སུ་སླེབས་ནས་ནི། དེ་ལ་བརྟེན་ནས་དགའ་བ་སྐྱེ་དགོས། སྐྱེ་བའི་དགའ་བ་དེ་ཡིན་དགོས་མ་རེད་ཟེར་བ་ཡང་དགོས་མ་རེད་ཟེར། དེ་འགྲོ་ཐུབ་ཀྱི་འདུག་དེ་འགྲོ་ཐུབ་ཀྱི་རེད། ཡིན་ནའི་ད་གིན་དེ་ཡང་ག་ས་གྲུབ་པའི་རིགས་སྔ་ནས་བཤད་བཞག་རྒྱུ་གི་དགའ་བ་དང་པོ་གསུམ་ལ་ལྷན་སྐྱེས་ཀྱི་དགའ་བ་བརྗོད་སྟངས་དེ་འགྲིག་གི་དེ་ལྟ་བུ་རེད་ཟེར་བ། དེ་བྱས་དུས་ཡ་གི་དེ་ག་ས་དང་པོ་ལ་རྒྱུ་དེ་བདེ་ཡ་འདྲ་བོ་ཅིག་འདུག་སྐབས་ས་དེ་ལ་སྐབས་ས་དེ་ལ་ཡིན་པ་སྐབས་དེ་མང་པོ་ཆེ་ཡ་ཡོད་ར་ཡང་ས་ཆེ་ཡ་འདུག་དགའ་བཞི་16་དགའ་བཞི་ལ་16་དུ་ཕྱེ་བའི་སྐབས་ཟེར་ཡ་རེད་བ་དང་། ངག་དབང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བསྒོམ་པའི་སྐབས་རེད་ཟེར་ཡ་རེད། སྐབས་དེ་འོང་ས་སྐབས་ཤིག་ཀྱང་ཡོད་གསུང་ཡ་དེ་སྐབས་དེ་འོང་ས། འོ་དེ་ཟེར་བ་དང་། འོ་དེ་ལ་བཞག་ན། དེ་རེ་གའི་དེ་ལྟ་བ་དང་། མདོ་འདུས་ཀྱི་ས་དོ་དེ་དགའ་བཞི་སྐྱེ་བར་གསུངས་པའི་ཕྱིར་རོ་གསུངས་ཏེ། འདོད་པ་ལས་དགའ་བཞི་སྐྱེ་བར་གསུངས་པའི་ཕྱིར་རོ། དེ་ལ་བརྗོད་བྱ་མང་ཡང་སེམས་དབེན་གྱི་སྐབས་སུ་ཅུང་ཟད་འཆད་དོ་གསུངས་པ་སྟེ། ངག་དབང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྐྱེ་ཡོང་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེ་ནས་དགའ་བ་སྐྱེས་པ་དེ་ལ་བརྟེན་ནས་ད་སེམས་དབེན་དེ་སྐྱེ་བ་རེད་ཟེར། སེམས་དབེན་པའི་འོད་གསལ་ཟེར་ད་དེ་འདྲའི་གི་བདེ་བ་དགའ་བ་དེ་བདེ་བ་དེ་གི་སྟོང་པ་ཉིད་རྟོགས་ཡག་གི་སྒོ་དེ་འདྲའི་འགོ་ཚུགས་པ་རེད། འགོ་ཚུགས་པ་དེ་ནས་སེམས་དབེན་རེད་བ། སེམས་དབེན་པའི་འོད་གསལ་ཟེར་དེ་རེད་ཟེར། དེ་རེད་ཟེར་བ་ད། དེ་འདྲའི་བྱས་ནས་སྤྱོད་ཡ་མང་པོ་ཡོད་རེད། ཡིན་ནའི་ད་དེ་སེམས་དབེན་གྱི་སྐབས་སུ་བཤད་ཀྱི་ཡིན་གསུངས་འདུག་བ། འོ་ལ་ད་སེམས་དབེན་ལེགས་རེད་བ། སེམས་དབེན་གྱི་སྐབས་སུ་ཅུང་ཟད་འཆད་དོ་གསུངས་འདུག་ཅུང་ཟད་འཆད་དོ་ཟེར་ལ་འདི་རྒྱས་ཤིང་རྒྱས་པ་དེ་དེ་འདྲའི་ཡིན་གྱི་མེད་པས་ཡང་ཡོད་ཤེས་ཡོད་མ་རེད། འོ་དེ་གསུངས་པ། ཨ་ལས་དེ་ཚོ་ལྟ་དར་བ་དེ་ཚོ་ག་འདྲ་རེད་འདུག་ལྟ། དེ་ལ་བརྗོད་བྱ་མང་ཡང་སེམས་དབེན་གྱི་སྐབས་སུ་ཅུང་ཟད་འཆད་དོ་ཅེས། གང་ཟག་གི་རིགས་ཁ་ཅིག་རླུང་དྷཱུ་ཏིར་འདུས་པ་མེད་པ། དགའ་བཞི་སྐྱེ་བ་ཡོད་པར་གསུངས་པས་སྤྱིར་དགའ་བ་བཞི་སྟོང་པ་བཞི་མི་འཇུག་ཀྱང་ཅེས། དགའ་བཞི་སྟོང་བཞིའི་ངོ་བོ་སྐྱེ་བ་ཡོད་དེ་གསུངས། ཕྱག་ཆེན་ཐིག་ལེ་ལས་དགའ་བཞི་སྟོང་བཞི་གསུངས་པ་ལྟར་མཁས་པ་དུ་མས་བཤད་པའི་ཕྱིར་རོ། འོ་དེ་ཟེར་བ་ད་སྤྱིར་བཏང་གང་ཟག་རིགས་ཁྱད་པར་ཅན་འགའ་ཞིག་ལ་འདི་འདྲ་ཡོད་རེད་ཟེར་བ་ཡང་། གང་ཟག་རིགས་ཁྱད་པར་ཅན་འགའ་ཞིག་དེ་ལ་རླུང་དྷཱུ་ཏིར་འདུས་པའི་ཐིམ་པ་མེད་པ་བྱས། ད་ལྟ་རླུང་དྷཱུ་ཏིར་འདུས་ནས་ནི་ཐིམ་པ་དང་དེ་འདྲ་བྱས་པ་ལ་བརྟེན་ནས་ད་ལྟ་རྩ་རླུང་ཐིག་ལེ་དེ་འདྲའི་སྒོམ་སྒོམ་བྱས་པ་ལ་བརྟེན་ནས་ད་ལྟ་དེ་དགའ་བཞི་སྐྱེ་ཚུལ་དེ་དེ་བྱས་ནས་གསུང་གི་ཡོད་རེད་བ། དེ་འདྲའི་རང་དགོས་མ་རེད་ཟེར་བ། སྤྱིར་བཏང་དགའ་བཞི་སྐྱེ་ཚུལ་དེ་ལ་དགའ་བ་བཞི་སྐྱེ་བ་བྱེད་པ་ལ་དེ་འདྲའི་དགོས་མ་རེད། གང་ཟག་རིགས་ཁྱད་པར་ཅན་འགའ་ཞིག་ལ་རླུང་དྷཱུ་ཏིར་འདུས་པ་མེད་པར་ཡང་ནི་ག་རེ་དགའ་བཞི་སྐྱེ་ཚུལ། དགའ་བཞི་སྐྱེ་ཡ་ཅིག་ཡོད་རེད་ཟེར། ག་རེ་ཟེར་ན་སོ་སོའི་ལུས་ཀྱི་གནས་སྟངས་ཆ་ར་བ། ལུས་ཀྱི་གནས་སྟངས་ཆ་དེ་ལུས་ཀྱི་གནས་ནས་པ་བྱང་སེམས་བབས་ཡོང་དུས་བྱང་སེམས་བབས་ཡོང་དུས་སོ་སོ་ལ་ནི་དགའ་བ་བཞི་སྐྱེ་བའི་རིམ་པ་འདྲ་བོ་ཅིག་ཡོད་རེད་ཟེར། དེ་ག་རེ་ཟེར་ན་རླུང་ད་ལྟ་ག་རེ་ཟེར། རླུང་དྷཱུ་ཏིར་འདུས་ནས་ཡར་ཐིམ་པ་ལ་དེ་འདྲའི་བྱས་ནས་དགའ་བཞི་སྐྱེ་བ་དེ་འདྲའི་དགོས་ཡ་ཡོད་མ་རེད་བསམ་སོང་། དགོས་མ་རེད་བསམ་སྟེ། ཁྱེད་རང་ནི་ཁོ་རང་ལྷན་སྐྱེས་སུ་ཡོད་ངེས་སུ་བྱ་བ་སོ་དེ། འོ་དེ་ཟེར་བ། སྟོང་པ་བཞི་མི་འཇུག་ཀྱང་ཟེར་བ་དེ། རོ་ལྷན་སྐྱེས་ག་ས། ཐིམ་པ་མེད་པ་དགའ་བཞི་སྐྱེ་བ་ཡོད་པར་གསུངས་པས་ཟེར་བ་དེ། ཡོད་པར་གསུངས་པས། སྤྱིར་དགའ་བ་བཞི་སྟོང་པ་བཞི་མི་འཇུག་ཀྱང་ཟེར་བ་དེ། དེ་བྱེད་དུས་ག་རེ་སྤྱིར་བཏང་ནས་ནི་དགའ་བ་བཞི་ཙམ་ནི་སྟོང་པ་བཞི་ལ་འཇུག་ཡ་མི་འདུག་བ། ད་གི་སྟོང་པ་བཞི་དང་དགའ་བ་བཞི་ཟེར་དེ་མིང་གཅིག་པ་རེད་ལབ་ཡོད་པ་ཡང་སོང་། ད་རླུང་དྷཱུ་ཏིར་འདུས་པ་ཐིམ་པ་ལ་བརྟེན་ནས་བྱུང་བའི་དགའ་བཞི་དང་སྟོང་བཞི་ཟེར་དེ་གཅིག་པ་རེད། དེ་འདྲ་འོ་སོང་། ད་ལྟ་འདི་ལ་ག་རེ་བཤད་ཀྱི་འདུག་སྤྱིར་བཏང་ནས་རླུང་དྷཱུ་ཏིར་འདུས་པ་ཐིམ་པ་མེད་པ་ལ་མེད་པར་དགའ་བཞི་སྐྱེ་བ་ཅིག་ཡོད་རེད་ཟེར་བ་དང་དགའ་བ་བཞི་སྐྱེ་ཡ་ཅིག་ཡོད་རེད། འོ་དེ་འདྲའི་དགའ་བ་བཞི་དེ་ནི་ག་རེ། དགའ་བ་བཞི་སྟོང་པ་བཞི་ཟེར་གྱི་ཡོད་ར། འོ་དེ་ནི་འཇུག་བཞག་གི་མ་རེད་བསམ་སོང་། མི་འཇུག་ཀྱང་། དགའ་བཞི་སྟོང་བཞིའི་ངོ་བོར་སྐྱེ་བ་ཡོད་དེ་ཟེར། དགའ་བ་བཞི་དེ་ནི་སྟོང་པ་བཞིའི་ངོ་བོར་སྐྱེ་ཡ་ཡོད་རེད། སྐྱེ་བ་ཡོད་དེ། ཕྱག་ཆེན་ཐིག་ལེ་ལས་དགའ་བཞི་སྟོང་བཞི་གསུངས་པ་ལྟར་དུ་མཁས་པ་དུ་མས་བཤད་པའི་ཕྱིར་རོ་ཟེར། དེ་དག་ལས་སྐབས་འདིར་ཐོགས་པ་དཔལ་གྱིས་བཞེད་པ་ལྟར་ཟེར་བ་ད། མཁས་པ་དུ་མས་དེ་འདྲའི་ཅིག་ནས་ག་རེ་གསུངས་ཡོད་རེད་ཟེར། དགའ་བཞི་སྟོང་བཞི་གི་ངོ་བོ་སྐྱེ་བ་ཡོད་པ་དེ་འོང་ས། ཕྱག་ཆེན་ཐིག་ལེ་ལས་དགའ་བཞི་སྟོང་བཞི་གསུངས་ཡོད་རེད་གསུངས་པ་དེ་མཁས་པ་དུ་མས་བཤད་པའི་ཕྱིར། ཕྱག་ཆེན་ཐིག་ལེ་ལས་ཟེར་དོ། ད་གིན་ཕྱག་ཆེན་ཐིག་ལེ་ལས་གསུངས་པ་རེད་ཟེར། དམར་པོ་འབབ་པའི་ཆ་ནི་གསུམ་གསུམ་དུ་ཕྱེ་བ་ནི། དགའ་བ་12་སུ་འགྱུར་བ་ཕྱག་ཆེན་ཐིག་ལེ་ལས་གསུངས་ཟེར་དོ། འོ་དེ་ཕྱག་ཆེན་ཐིག་ལེ་ལས་དགའ་བཞི་སྟོང་བཞི་གསུངས་པ་རེད་བསམ་སོང་། གསུངས་པ་ལྟར་མཁས་པ་དུ་མས་ཀྱིས་ནི་ག་དེ་ཡང་དགའ་བཞི་སྟོང་བཞི་སྐྱེ་ཚུལ་གསུངས་ཡོད་རེད། དེ་དག་ལས་ སྐབས་དེར་ཐོགས་པ་དཔལ་གྱིས་བཞེད་པ་ལྟར་ཟེར་བ་དང་། ཐོགས་པ་དཔལ་གྱིས་བཞེད་པ་ལྟར་བྱས་ན་ནི། བྱང་སེམས་རྡོ་རྗེའི་རྩ་བ་དང་ནོར་བུ་མགྲིན་པ་བཅས། ནོར་བུའི་དབུས་དང་ནོར་བུའི་རྩེ་མོར་སླེབས་པ་རྣམས་ཟེར་བ་དང་། ལྟུང་བ་བཞི་ཡིས་རིམ་བཞིན་སྐྱེ་བར་བཤད་པ་ནི། དོན་ཚབས་ཆེ་བར་གསེར་ཕྲེང་ལས་གསུངས་སོ་ཟེར་བ། འོ་དེ་ག་རེ་ད་ལྟ་དེ་རུ་ཨ་ས། རླུང་འདུ་དུས་མཐུན་པ་མེད་པ། དགའ་བ་སྐྱེ་བ་དེ། དགའ་བ་སྐྱེ་ཡ་དེ་འོ་ན། དགའ་བ་སྐྱེ་ཡ་དེ་དགའ་བཞི་སྐྱེ་ཡ་དེ་ག་རེ་ཞིག་ཡོད་རེད་ཟེར་ན། སྐབས་དེ་ད་ཐོགས་པ་དཔལ་གྱིས་བཞེད་པ་བྱས་ན་ནི་བྱང་སེམས་རྡོ་རྗེ་གི་རྩ་བ་བྱེད་པ། བྱང་ཆུབ་ཀྱི་སེམས་ཟེར་ཀྱང་ང་ཚོ་བྱང་སེམས་དཀར་དམར་བབས་ཟེར་བ་དང་། བྱང་སེམས་བབས་ཟེར་བྱང་སེམས་དེ་རྡོ་རྗེ་གི་རྩ་བ་དེ་བྱེད། རྡོ་རྗེ་ལྟ་བུ་བྱེད། དེ་ནས་དེ་དེ་ལ་ནི་ག་རེ་ད་ནོར་བུ་གི་མགྲིན་པ། ནོར་བུའི་དབུས་དེ་ནི་ག་རེ། དབུས་དང་ནོར་བུའི་དབུས་དང་ནོར་བུའི་རྩེ་དེ་འདྲ་བྱས་ནས་བཞི་འདྲ་པོ་ཞིག་བྱེད། གོ་སོང་། དེ་ཚོ་ཧ་གོ་ར་དེ་ཧ་གོ་སོང་། བྱང་སེམས་རྡོ་རྗེ་རྩ་བ་བྱས། བྱང་སེམས་བབས་ཡ་དེ་ད་རྡོ་རྗེ་རྩ་བ་ལ་གནས་ཡོད་པ་བྱས། གནས་ཡོད་པ་དེ་ད་བསྐུལ་བ་ལ་བརྟེན་ནས་ད་བྱང་སེམས་བབས་ཡོང་གི་ར། བྱང་སེམས་བབས་པ་དེ་ད་རྡོ་རྗེ་གི་མགྲིན་པ། ནོར་བུའི་མགྲིན་པ། ནོར་བུའི་དབུས། ནོར་བུའི་རྩེ་མོ་བཞི་བཞི་འདྲ་པོ་ཅིག་བྱས། བཞི་བྱས། དེ་ང་ཚོས་ད་གིན་ཕྱེ་མ་གཅིག་པ་ར། སྤྱི་བོ་ནས་མར་མགྲིན་པ་བར་དུ་ལ་དུམ་བུ་བཞི་ཕྱེ་གི་འདུག་དུམ་བུ་བཞི་ཕྱེ་བ་ནང་བཞིན་བྱས་ནས། ནོར་བུའི་རྩ་བ། ནོར་བུའི་ཡ་ནི་ག་རེ་མགྲིན་པ། ནོར་བུའི་དབུས། ནོར་བུའི་རྩེ་མོ་ཟེར་ན་བཞི་ཕྱེ། བཞི་ཕྱེ་ནས་འོ་དེ་རིམ་པ་བཞིན་དུ་སླེབས་པ་རྣམས་ཟེར་བ་དེ་བྱང་སེམས་དེ་བབས་པ་རྣམས་ལྟུང་བ་རིམ་བཞིན་སྐྱེ་བར་བཤད་པ་ནི་ཟེར་བ་དེ། དེ་འདྲ་བྱས་ནས་ལྟུང་བ་བཞི་སྐྱེ་ཚུལ། ལྟུང་བ་བཞི་སྐྱེ་ཚུལ། དོན་ཚབས་ཆེ་བ་གསེར་ཕྲེང་ལས་གསུངས་ཟེར་བ་དེ། རྗེ་ཡི་རིམ་ལྔ་གསལ་སྒྲོན་ནི་དེ་གསུངས་ཡོད་རེད་ཟེར། ད་གསེར་ཕྲེང་གསུངས་སོ་བྱས། ལྟུང་བ་བཞི་ཡི་ཡེ་ཤེས་ཐམས་ཅད་བྱང་སེམས་སྤྱི་བོ་ནས་གསང་གནས་ཀྱི་བར་དང་བཅས། དེ་ནས་སྤྱི་བོའི་བར་དུ་སོང་བ་ལས་བྱུང་བའི་དགའ་བཞི་ཁོ་ན་འཆད་ན། ལུགས་འདིའི་གནད་ཆེན་པོ་མ་རྟོགས་པ་རྗེ་བདག་ཉིད་ཆེན་པོས་ཡང་ཡང་གསུངས་སོ་གསུངས། དེ་བྱེད་དུས་ག་རེ་ག་རེ་དགོས་འདུག་ལྟུང་བ་བཞིའི་ཡེ་ཤེས་ཐམས་ཅད་ཀྱི། ལྟུང་བ་བཞི་གི་ཡེ་ཤེས་ཐམས་ཅད་སྐྱེ་དགོས་ར། ལྟུང་བ་ལ་བརྟེན་ནས། དེ་ཡང་ནི་ག་རེ། ལྟུང་བ་བཞི་གི་ཡེ་ཤེས་ཐམས་ཅད་སྐྱེ་ཚུལ་དེ་བྱང་སེམས་ནས་སྤྱི་བོ་ནས་གསང་གནས་ཀྱི་བར་དུ་རིམ་པ་བཞིན་དུ་ཕྱིན་ནས་དགའ་བཞི་སྐྱེ་ཚུལ་དེ། འོ་དེ་འདྲའི་ཁོ་ན་བཞག་པ་ཡིན་ན་ནི་དེ་ནས་སྤྱི་བོའི་བར་དུ་སོང་བ་ལས་ཟེར་བ་དེ། དེ་ནས་སྤྱི་བོའི། ག་ས་ད་ལྟ་དེ། ལྟུང་བ་བཞིའི་ཡེ་ཤེས་ཐམས་ཅད་བྱང་སེམས་སྤྱི་བོ་ནས་གསང་གནས་ཀྱི་བར་དུ། ཡན་པའི་དུས་ར། ཡན་པའི་དུས་ར། དེ་ནས་ཡར་སོང་ནས་སྤྱི་བོའི་བར་དུ་སོང་བ་དེ་ལ་མས་བརྟན་དུས་ར། འོ་དེ་ཁོ་ན་ལ་བརྟེན་ནས་ནི་ག་རེ། དེ་ཁོ་ན་ལས། དེ་ཁོ་ན་ལས་བྱུང་བའི་དགའ་བཞི་ཁོ་ན་ཨ་ནི། ལྟུང་བ་བཞི་དང་དགའ་བཞི་ཟེར་ཏེ། འོ་དེ་དེ་ལྟ་བུའི་དགའ་བཞི་ཁོ་ན་ལ་ལྟུང་བ་བཞི་འཆད་ནའང་ཟེར་བ་དང་། ལྟུང་བཞི་ཟེར་ཏེ་དེ་ཁོ་ན་ལ་འཆད་ན་ལུགས་འདི་གི་གནད་ཆེན་པོ་མ་རྟོགས་པ་རྗེ་བདག་ཉིད་ཆེན་པོས་ཡང་ཡང་གསུངས་ཡོད་རེད་ཟེར་བ་དང་། ད་དེ་ཚོའི་རིམ་ལྔ་གསལ་སྒྲོན་དང་། སྔགས་རིམ་ཆེན་པོ་ཚོ་ལྟ་ན་ཧ་གོ་ར་ཟེར་བ། འོ་དེ་ཁོ་ན་འཆད་གི་མི་འདུག་ད་གིན་ཨ་ནི་ག་རེ་མདོ་སྡེ་གི་སྐབས་སུ་དེ་འདྲས་ཅིག་འདུག་ཨ། མདོ་སྡེ་གི་སྐབས་སུ་རྡོ་རྗེ་བཟླས་པ་དེ་ནོ་ཨ་ནི་ག་རེ། རྡོ་རྗེ་བཟླས་པ་བསྒོམས་པ་ལ་བརྟེན་ནས་ཡས་བབས་དང་མས་བབས་གཉིས་ཀ་གདོང་ནས་སྙིང་གར་འདུས་པ་ལ་བརྟེན་ནས་དགའ་བཞི་སྐྱེ་ཚུལ་འདུག་ཨ། འོ་དེ་སོང་ཙང་བྱས་ཙང་དགའ་བཞི་དང་ལྟུང་བཞི་ཁོ་ན་སྐྱེ་ཡ་དེ་དེ་ལྟ་བུའི་ཨ་ནི་གི་གནད་དེ་ཁོ་ན་ལ་ཡར་བབས་མར་བབས་དང་དེ་འདྲའི་དགོས་མ་རེད་བསམ་སོང་། དགོས་མ་རེད། དེ་སོང་ཙང་ཨ་ནི་ད་གིན་དེ། ཐོགས་པ་དཔལ་གྱིས་བཞེད་པ་དེ་ཡང་ནི། བྱང་སེམས་རྡོ་རྗེའི་རྩ་བ་དང་ནོར་བུའི་མགྲིན་དང་ནོར་བུའི་དབུས་དང་ནོར་བུའི་རྩེ་མོར་སླེབས་པ་ན་ལྟུང་བཞི་སྐྱེ་ཚུལ་དེ་ཐུན་ཚོད་ཆེ་བ་སོང་ཕལ་ཆེར་དེ་འདྲ་ཞིག་བཞག་ན་འགྲིག་གི་རེད་ཟེར་གྱི་ཡོད། དེ་ལ་ཡིན་དུས་ཡིན་གཅིག་མིན་གཅིག་ག་རེ། བྱང་སེམས་བབས་དེ་སྤྱི་བོ་ནས་གསང་གནས་ནས་གསང་གནས་ནས་ཡར་དེ་འདྲ་ཅིག་དེ་ཁོ་ན་ལ་བརྟེན་ནས་སྐྱེ་དགོས་མི་འདུག་ཨ་ཟེར་གྱི་ཡོད། འོ་དེ་ཟེར་བ། རྗེ་བདག་ཉིད་ཆེན་པོས་ཡང་ཡང་གསུངས་སོ་ཅེས། དེ་ལྟར་ཡར་མར་གྱི་ལྷན་སྐྱེས་ཀྱི། དགའ་སྐྱེད་ནུས་པ་རྣམས། དགའ་བ་སྐྱེད་ནུས་པ་རྣམས་རེད་བ། དེ་ལྟ་བུ་དེ་བྱས་ནས་ནི་ག་རེ། ཡར་མར་གྱི་ལྷན་སྐྱེས་ཀྱི་དགའ་བ་སྐྱེད་ནུས་པ་རྣམས། རང་བཞིན་མེད་པའི་སྟོང་ཉིད་དང་ཡུལ་དང་ཡུལ་ཅན་སྦྱར་ནས་མཉམ་གཞག་ཏུ་བསྒོམ་པར་བྱ་ཞིང་ཟེར། དེ་འདྲ་བྱས་ནས་ད་ཡར་འབབ་ཡར་འབབ། ཡར་མར་གྱི་ལྷན་སྐྱེས་ཀྱི་དགའ་བ་སྐྱེ་ཡ་ཅིག་འདུག་བ། འོ་དེ། སྐྱེད་ནུས་པ་རྣམས་ད་རང་བཞིན་མེད་པ་སྟོང་པ་ཉིད་བསྒོམས་ནས་དེ་ལྟ་བུའི་ནི་བདེ་བ་དེ་དང་སྟོང་པ་ཉིད་དེ་ཡུལ་དང་ཡུལ་ཅན་སྦྱར་ནས་རེད་བ། ཡུལ་དང་ཡུལ་ཅན་སྦྱར་ནས་ནི་སྒོམ་དགོས་རེད་གསུངས་ནས། དགའ་བའི་ནི་ག་རེ། ཅི་ད་ག་རེ་སྟོང་པ་ཉིད་སྒོམ་པ་ཟེར་ར། འོ་དེ་སྒོམ་དགོས་རེད། སྟོང་པ་ཉིད་རྟོགས་པའི་དགག་བྱ་རེད། དགག་གཞི་ལ་སྟོང་གཞི་ཟེར་སྟོང་པ་ཉིད་རྟོགས་ཟེར་རེད། དགག་གཞི་དེ་སྟོང་གཞི་ཟེར་དེ་ཡོད་དེ་ཡོད་ཅན་སྦྱར་བ་གཅིག་པ་རེད་མ་གཏོགས་སྤྱི་དང་གཅིག་པ་རེད་ལབ་པ། སྟོང་པ་ཉིད་རྟོགས་པ་ཟེར། དེ་ལྟར་དེ་འདྲ་དེ། རང་བཞིན་མེད་པ་སྟོང་པ་ཉིད། སྟོང་ཉིད་དང་ཡུལ་དང་ཡུལ་ཅན་སྦྱར་ནས་རེད་བ། གང་ལྟར་མ་ལྟར་ཡུལ། དགའ་བ་བདེ་བ་ཆེན་པོའི། ག་ས། ཡུལ་ཅན་བདེ་བ་ཆེན་པོའི་གི་ཡུལ་སྟོང་པ་ཉིད། སྟོང་པ་ཉིད་རྟོགས། ཡུལ་ཅན་དགའ་བ་ཆེན། བདེ་བ་ཆེན་པོ་དེ་ག་འདྲས་ཅིག་རེད་ཟེར་ན། བདེ་བ་ཆེན་པོ་དེ་ཡར་མར་ཅིག་དེ་འདྲ་ཅིག་དགའ་བཞི་འདྲེན་ཚུལ་ཅིག་འདུག་བ། འོ་དེ་དགའ་བ་དེ་རེད། དེ་མཐའ་ཡི་དགའ་བ་དེ་རེད་བ། མཐའ་ཡི་དགའ་བ་དེ་ཅིག་རེད་མ་གཏོགས་ལྷན་སྐྱེས་ཀྱི་གཉིས་པ་ལྷན་ཅིག་སྐྱེས་པའི་བདེ་བ་དེ་ལ་ལྷན་སྐྱེས་ཀྱི། ག་ས་བདེ་སྟོང་སྦྱར་ཞེས་པའི་བདེ་བ་དེ་ལ་ལྷན་སྐྱེས་ཀྱི་བདེ་བ་ཡིན་དགོས་རེད། ལྷན་སྐྱེས་ཀྱི་བདེ་བ། ལྷན་སྐྱེས་ཀྱི་བདེ་བ། འོ་དེ་གི་ཟེར་བ་དེ་ཡ་མཐའ་དང་མེད་མཐའ་ནས་བདེ་བ། ལྷན་སྐྱེས་ཀྱི་བདེ་བ་སྐྱེ་གི་འདུག་བ། ལྷན་སྐྱེས་ཀྱི་བདེ་བ་སྐྱེས་ནས་བདེ་བ་དེ་གི་ལ། ད་དེའི་ཚེ་ན་བདེ་བའི་གི་ཡུལ་སྟོང་པ་ཉིད་ཀྱི་ཡུལ་དུ་བྱས་ནས་རང་བཞིན་མེད་པར་བསམ་བློ་བཏང་དེ་ཅིག་བསྒོམས་པ་ཡིན་ན། དེ་ལ་ནི་ག་རེ། རང་བཞིན་མེད་པའི་སྟོང་པ་ཉིད་དང་ཡུལ་དང་ཡུལ་ཅན་སྦྱར་ནས་མཉམ་གཞག་སྟོང་ཉིད་སྒོམ་པ་ཟེར་གི་ར། ཡང་སོ་སྔགས་ཀྱི་ནང་སྔགས་ལུགས་ཀྱི་ནང་འོ་དེ་ལས་སྒོམ་པ་ཟེར། བསྒོམ་པར་བྱ་ཞིང་ཡིན་ཟེར། རང་བཞིན་མེད་པའི་སྟོང་ཉིད་དང་ཡུལ་དང་ཡུལ་ཅན་སྦྱར་ནས་མཉམ་གཞག་ཏུ་བསྒོམ་པར་བྱ་ཞིང་། རླུང་གཡོ་བའི་དབང་གིས་ཟེར་བ་དང་། རླུང་གཡོ་བའི་དབང་གིས་དེ་ལས་ལངས་པ་རྣམས། མཉམ་གཞག་གི་བདེ་སྟོང་དྲན་ནས། གང་ཤར་ཐམས་ཅད་དེ་ཡི་རྒྱས་བཏབ་སྟེ་ཟེར་བ་དེ། ད་དེ་མཉམ་གཞག་རེད་བ། མཉམ་གཞག་གི་གནས་སྐབས་སུ་ད་ཆོས་ལ་ཆོས་གཞག་གི་ཚུལ་གྱིས་སྟོང་པ་ཉིད་ལ་མཉམ་པར་བཞག་མཉམ་པར་བཞག་པ་ལ་བརྟེན་ནས་མཉམ་གཞག་དེ་ད་རླུང་གིས་གཡོ་བ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། མཉམ་གཞག་དེ་ལ་ལྡང་ཡོང་གི་རེད་བ། མཉམ་གཞག་དེ་ལ་ཡར་ལྡང་ཡོང་དུས་མཉམ་གཞག་ལ་ལྡང་བ་དེའི་ཚེ་ན་མཉམ་གཞག་དེ་གི་བདེ་སྟོང་དྲན་ནས་མཉམ་གཞག་མཉམ་པར་བཞག་པའི་གནས་སྐབས་སུ་དེ་ལྟ་བུའི་ནི་སྟོང་པ་ཉིད་རྟོགས། བདེ་བ་ཆེན་པོ་དེ་ཚོ་རྗེས་སུ་དྲན་ནས་བྱས། དེའི་ཚེ་ན་ད་རྗེས་ཐོབ་ཀྱི་གནས་སྐབས་སུ་ཡུལ་གང་ལ་བལྟས་ན་ཡང་ནི་ག་རེ་ཚང་མ། གང་ཤར་ཐམས་ཅད་དེ་གི་རྒྱས་བཏབ་ཐུབ་པ་ཅིག་དགོས་རེད་ཟེར། ང་ཚོ་ནམ་རྒྱུན་ལབ་ཀྱི་ད་སྟོང་པ་ཉིད་ཀྱི་རྒྱས་བཏབ་ཟེར་གི་ད། མི་དམིགས་པའི་རྒྱས་བཏབ་ཟེར་གི་ད། ང་ཚོ་ནང་ས་མི་དམིགས་པའི་རྒྱས་བཏབ་ཟེར་དེ། འོ་ཟེར་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཟེར་གི་ད། རྒྱས་བཏབ་ཟེར་ན་ག་ད་མ་ད་སྒྱུ་མ་ལྟ་བུ་ཆགས་ཡ་དེ་རེད་ཡང་ཟེར་གོ། སྟོང་པ་ཉིད་སྒྱུ་མ་ལྟ་བུ་ཆགས་ཡ་དེ། སྒྱུ་མ་ལྟ་བུ་རྒྱས་བཏབ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་སྟངས་དེ་ག་རེ་ཟེར་རེད་ལབ་ན་ཟླ་བ་ཆུའི་ནང་དུ་ཤར་བ་མཐོང་བ་རྣམས། ཆུའི་ནང་གི་ཟླ་བ་དེ་ཟླ་བ་དངོས་མ་ཡིན་པ། རང་ལ་ཟླ་བ་སྣང་ན་ཡང་ཟླ་བ་དངོས་མ་ཡིན་པ། ཧ་གོ། ཟླ་བ་དངོས་མ་ཡིན་པ་ཧ་གོ། དེ་བྱས་ན་ག་རེ། སྒྱུ་མ་ལྟ་བུ་རྟོགས་ར། སྒྱུ་མའི་ངོ་བོ་རྟོགས་ར། སྒྱུ་མའི་ངོ་བོ་རྟོགས་ར། འོ་དེ་ནང་བཞིན་འཁོར་གསུམ་པོ་དེ་ནི་ག་རེ། མཐོང་མཁན་དང་གང་མཐོང་ཡ་དེ། འོ་དེ་ཚོ་ནི་ག་རེ་དེ་བྱེད་དགོས་རེད། ག་ས་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཟེར་འདི་ཅིག་ལབ་ཀྱི་རེད་ཟེར་ཡང་། རྒྱས་བཏབ་རྒྱས་བཏབ་ཟེར་ལབ་འདུག་བ། དེ་ད་ལྟ་འདིར་ལྟ་ནས་ཧ་གོ་དང་། མཉམ་གཞག་གི་བདེ་སྟོང་དྲན་ནས་སོ་སོ་ལ་ད་དེ་མཉམ་གཞག་དེ་ལ་ལྡང་ཡོང་དུས་སོ་སོ་ལ་ག་རེ་སྣང་ན་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ནང་བཞིན་བྱུང་ས། རང་ལ་ཚུར་བདེན་པར་གྲུབ་པ་སྣང་གི་ཡོད་རེད། ཡིན་ན་ཡང་དེ་བདེན་པར་མེད་པ་ཡིན་སྙམ་པ་དྲན་པ། དྲན་པའི་རྗེས་ཟིན་ཐུབ་པ་ཅིག་དགོས་རེད། བྱས་ཙང་མཉམ་གཞག་གི་གནས་སྐབས་སུ་བདེ་སྟོང་རྗེས་དྲན་ནས་ཟེར་ཡ་འདུག་བ་ནི། བདེ་སྟོང་དྲན་ནས་ཟེར་ཡ་འདུག་མཉམ་གཞག་གི་གནས་སྐབས་སུ་སྟོང་པ་ཉིད། རང་བཞིན་མེད་པ་མངོན་སུམ་རྟོགས་ཡོད་རེད། རང་བཞིན་མེད་པ་རྟོགས་ཡོད་རེད། རང་བཞིན་མེད་པ་རྟོགས་པ་དེ་གིས་གནས་སྐབས་རེད། རྗེས་ཐོབ་ཀྱི་གནས་སྐབས་སུ་རང་ལ་ཆོས་རྣམས་ཐམས་ཅད་རང་བཞིན་གྱིས་གྲུབ་པར་སྣང་ན་ཡང་དོན་ལ་དེ་རང་བཞིན་མེད་སྙམ་དྲན་ཐུབ་པ་ཅིག་དགོས་རེད། དེ་ལ་ནི་ག་རེ། གསུམ་མི་དམིགས་པའི་རྒྱས་བཏབ། རྒྱས་བཏབ་ཟེར་འདི་ཟེར་བ་དང་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཟེར་ན་རེད་ཡང་ཟེར་བ། རྒྱས་བཏབ་ཚུལ་དེ་རེད་ཟེར་བ་དང་། གང་ཤར་ཐམས་ཅད་དེ་ཡི་རྒྱས་བཏབ་སྟེ་ཟེར་བ་དང་། དེ་དང་མི་ལྡན་པའི་ཡིད་བྱེད་བསྡམས་ཏེ་ཟེར་བ་དེ། དེ་དང་མི་ལྡན་པའི་ཡིད་བྱེད་བསྡམས་ཏེ། གནས་ན་ཡོད་ན་ཀུན་བདེ་བར་ཆགས་ཤིང་ཟེར་བ་དེ། རེད་བ། དེ་དང་མི་མཐུན་པའི་ཡིད་བྱེད་བསྡམས་ཏེ་ཡིད་བྱེད་ཡིད་ལ་བྱེད་ཚུལ་དེ་བསྡམ་དགོས་རེད་བ། བསྡམས་ནས། གནས་ན་བསྡམས་ནས་གནས་ཐུབ་ཀྱི་ཡོད་ན་ཨ་ནི་ག་སྒྱུ་མ་ལྟ་བུའི་སྣང་བ་དེ་ཤར་ཐུབ་ཀྱི་ཡོད་ན་ཟེར་གྱི་རེད་བ། ཤར་ཐུབ་ཀྱི་ཡོད་ན་ག་རེ་ཆགས་ཀྱི་རེད། སོ་སོ་ལ་ཡོད་ན་ཀུན་བདེ་བའི་ངོ་བོར་ཆགས་ཀྱི་རེད་ཟེར་བ་དེ། ཡོད་ན་ཐམས་ཅད་ནི་ག་རེ། བདེ་བའི་ངོ་བོ། བདེ་བའི་ངོ་བོར་ཆགས་ཤིང་། དེའི་རྗེས་སུ་བདེ་བར་འབར་བའི་རྐྱེན་གྱིས། དབང་པོའི་སྒོ་ནས་འཇུག་པའི་རླུང་རྣམས་ནང་དུ་ལྡོག་པ་ན་དབང་ཤེས་ཀྱང་སྡུད་པས་ཟེར་བ་དེ། དབང་ཤེས་ཀྱང་སྡུད་པས་ཟེར་བ་ལ། དེ་འདྲའི་ཕྱིན་ནས་ནི་ཡིད་བྱེད་དེ་བཀག་ཡིད་བྱེད་དེ་བསྡམས་ཀྱི་རེད་བ། ཡིད་བྱེད་དེ་བསྡམས་ནས་བསྡམས་ཏེ་གནས་ན་ཡུལ་ག་རེ་སྣང་ན་ཡང་ནི་ག་རེ། ཡོད་ན་ཀུན་ཚང་མ་རང་ལ་བདེ་བའི་རྣམ་པ་ཤར་བ་ཡང་ཟེར། བདེ་སྟོང་གི་རྣམ་པར་ཤར་དགོས་རེད། བདེ་བ་དང་སྟོང་པའི་རྣམ་པར་ཤར་ཚུལ་དེ་རེད་ཟེར། བདེ་བ་ཆགས་ཤིང་། དེའི་རྗེས་སུ་བདེ་བར་འབར་བས། དེ་འདྲ་བའི་དེ་ལ་ནི་བདེ་བ་དེ་ལ་རང་སོ་གནས་ཐུབ་ན་བདེ་བ་དེ་ཡར་འབར་ཡོང་རེད་བ། བདེ་བར་འབར་བའི་རྐྱེན་གྱིས་ག་རེ་བྱེད་ཀྱི་རེད་ཟེར་ན་ནི་དབང་པོའི་སྒོ་ནས་འཇུག་པས་རླུང་སྣང་ནང་དུ་ལྡོག་པ་རྣམས་ཟེར་བ་དེ། བདེ་བར་འབར་བའི་རྐྱེན་གྱིས་དབང་པོའི་སྒོ། བདེ་བར་འབར་སོང་ན་ག་རེ་བྱེད་ཀྱི་རེད། ད་སོ་སོའི་རྒྱུད་ཀྱི་སེམས་ནི་སེམས་ཀྱི་བདེ་བ་དེ་རེད་བ། ཡིད་ཀྱི་བདེ་བ་དེ། འབར་ནས་ཡར་གོང་དུ་གོང་དུ་ཆགས་སོང་ན་ཡང་སོ་སོ་གི་སེམས་དེ། བདེ་བ་ལ་ཁ་ཕྱོགས་འགྲོ་ར། བདེ་བ་ལ་གནས་འགྲོ་རེད། བདེ་བ་ལ་གནས་འགྲོ་དུས་ཤེས་པ་ཕྱིས་ཆུད་པ་ཤེས་པ་ཚང་མ་འགག་འགྲོ་རེད། ཤེས་པ་ཚང་མ་སྣང་ཤེས་དོན་མེད་ཞེན་ཆགས་པ་ཡིད་ས་ཅི་དོ། འདི་འདྲ་བ་ཅི་ནས་ཡིད། ཡིད་དེ་བདེ་བ་ལ་ཨ་ནི་ག་རེ། གནས་ན་དེའི་ཤུགས་ཀྱིས། དབང་ཤེས་ཕྱིར་ཆུད་པའི་དབང་པོ་སྒོ་ནས་ཕྱིར་ཆུད་པའི་ཤེས་པ་ཚང་མ་ནང་དུ་སྡུད་ཡོང་། ནང་དུ་སྡུད་ཡོང་རེད་ཁོ། ནང་དུ་སྡུད་ཡོང་རེད་ཟེར་བ་དེ། ནང་དུ་སྡུད་ཡོང་ནང་དུ་ལྡོག་ན་ས་དུ། རླུང་སྣང་ནང་དུ་སྡུད་ཡོང་རེད། དབང་པོའི་སྒོ་ནས་འཇུག་པའི་རླུང་དེ་ཚུར། བདེ་བ་འབར་བའི་རྐྱེན་གྱིས་ད་ལས་སྔགས་ཀྱི་ན་དབང་། འཇུག་པའི་རླུང་དེ་ཚུར་སྡུད་ཡོང་རེད་ཟེར་བ་དང་། རླུང་དེ་ཚུར་སྡུད་སོང་ན་རླུང་ལ་བརྟེན་ནས་ཕར་གར་ཕྱིར་ཆུད་མཁན་ཤེས་པ་དབང་ཤེས་དེ་ཚུར་ནང་སྡུད་ཡ་ཡིན་པ་རེད། ཞེན་པ་གཅིག་པ་ར་གོ་ནི། འཇུག་པ་གཅིག་ཡིན་ས་དེ་རེད། རླུང་སྣང་ནང་དུ་ལྡོག་པ་རྣམས་དབང་ཤེས་ཀྱང་སྡུད་པས་ཟེར་བ་དེ། དབང་ཤེས་ཡང་སྡུད་འགྲོ་རེད། དེ་ནས་རླུང་ཐིམ་ནས། སྔར་བཞིན་བདེ་བ་རྣམས་སྐྱེ་བར་གསུངས་སོ་ཟེར་བ་དེ། རླུང་ཐིམ་ནས་སྔར་བཞིན་གནས་སྐབས་མཉམ་བཞག་གི་གནས་སྐབས་སུ། བདེ་བ་ཅིག་སྐྱེ་ཡ་རེད་བ། འོ་དེ་བདེ་བ་ནང་བཞིན་དེ་ནང་བཞིན་གྱི་བདེ་བ་ཤར་ཡོང་རེད། སེམས་བདེ་བ་ལ་འོང་། སྔར་བཞིན་བདེ་བ་རྣམས་སྐྱེ་བར་གསུངས་སོ་ཟེར་བ་རེད། སྔར་བཞིན་བདེ་བ་རྣམས་སྐྱེ་སོ། འོ་མཉམ་བཞག་གནས་སྐབས་སུ་སྐྱེ་བ་ནང་བཞིན་སྐྱེ་ནས་དགའ་བཞི། སྐྱེ་ཚུལ་དེ་སྐྱེ་ཡོང་རེད་གསུངས་པ་དེ། རླུང་སྣང་སྐྱེ་བར་གསུངས་སོ་ཅེས། ད་འོ་དེ་ཡན་ཆད་དེ་དེ་རེད་ད་ག་ས། ད་དེ་ན་ད་ན་དེ་མི་དེ་མི་འདུག་དེ། རྟོག་པ་དཔལ་གྱི་བཞེད་པ་དེ་མི་འདུག་བཀོད་མི་འདུག་ཨ། ཕྱག་ཆེན་ཐིག་ལེ་ལས་དགའ་བཞི་སྟོང་བཞི་གསུངས་པ་ལྟར་མཁས་པ་དུ་མས་བཤད་པའི་ས་དང་། མཁས་པ་དུ་མས་བཤད་པའི་ས་དེ་རྟོག་པ་དཔལ་གྱི་བཞེད་པ་དེ་མ་གཏོགས་གཞན་པ་བཀོད་མི་འདུག་ཨ། ད་དེ་ཚོ་ལ་བལྟ་དགོས་ར་བཞེད་པ་ཚོ། ག་འདྲ་ག་འདྲ་འདུག་བལྟ་དགོས་ར། ད་ལྟ་རྟོག་པ་དཔལ་གྱི་བཞེད་པ་དེ་ད་ལྟ་ནས་བཀོད་སོང་བ། བཀོད་འདུག་བ་དེ་རེད། མཁས་པ་དུ་མས་བཤད་པའི་ཞེ་ན་ད་དེ་ལས་རྟོག་པ་དཔལ་གྱི་བཞེད་པ་དང་དེ་ལས་ལོགས་སུ་དེ་བཞེད་པ་མང་པོ་ཡོད་པ་དེ་གོ་དོན་གྱི་གོ་ཡོང་ར་དོན་གྱི་གོ་རེད། འོ་དེ་ཚོ་ལྟ་བར་ད་དེ་ཚོ་ལས་དེ་བྱེད་ག་ས། བདེ་བ་རྣམས་སྐྱེ་བར་གསུངས་སོ། དེ་ནས་ལུས་དབེན་གྱི་སྒྲ་བཤད་ཟེར། ད་ལུས་དབེན་གྱི་སྒྲ་བཤད་ནི་ཡོད་དེ། དབེན་གཞིའི་ལུས་ནི་རགས་པ་20་དང་སོགས་དང་ཟེར་བ་དང་། རགས་པ་20་སོགས་དང་དབེན་རྒྱུ་ནི་ཐ་མལ་པའི། ཐ་མལ་གྱི་སྣང་ཞེན་བྱེད། དབེན་པའི་དོན་ནི་ཟེར་བ་དང་། ད་དེ་འགྲིག་སོང་། ད་དེ་དབེན་པའི་གཞི་དེ་ག་རེ་ཟེར་ན། ལུས་ནི་ལུས་རགས་པ་20་བཞག་དགོས་དོ། ལུས་རགས་པ་20། འོ་ལུས་རགས་པ་20་བྱས། 20་སོགས་དང་བྱས། དབེན་རྒྱུ་ནི་ཐ་མལ་པའི་ཐ་མལ་གྱི་སྣང་ཞེན་དེ་རེད་བ། ད་གང་གིས་དབེན་དགོས་རེད་ལབ་ན། ཐ་མལ་པའི་སྣང་ཞེན་དེ་རེད། རགས་པ་40་ལ་སོགས་པ་དེ་དག་རང་ལ་གང་སྣང་ཐམས་ཅད་ཐ་མལ་པའི་སྣང་བ་ཤར་བསྡད་རེད་བ། ཐ་མལ་པའི་སྣང་བ་ཤར་བའི་ཐ་མལ་པའི་ཞེན་པ་ཡོད་རེད། དེ་ཡིན་ནི་ག་རེ་ཕ། དགག་ཡ་དེ་རེད་ད། སྣང་ཞེན་དེ་རེད། དབེན་པའི་དོན་དེ་ག་རེ་ཟེར་ན་དེ་ན་བདེ་སྟོང་གི་རྣལ་འབྱོར། རྣལ་འབྱོར་རམ་རེད་རེད་ག་རེ། རྣལ་འབྱོར་རམ་ལྷ་བསྒོམ་པ་དེ་ཡིན་པའི་ཕྱིར་རོ་ཟེར་བ། རང་ཡིན་དགོས་རེད། རྣལ་འབྱོར། རྣལ་འབྱོར་རམ་རེད་དོ། རྣལ་འབྱོར་རམ་ལྷ་བསྒོམ་པ་དེ་རེད་ཟེར་བ་དང་། དབེན་པའི་དོན་ག་རེ་ལབ་ན་སོ་སོ་ལ་གང་སྣང་ཐམས་ཅད་ཨ་ནི་ག་རེ་ཐ་མལ་པའི་སྣང་བ་དེ་ཤར་བ་དེ། དབེན་པའི་དོན་དེ་ག་རེ་ཟེར་ན་སོ་སོ་ལ་ཡུལ་གྱི་རགས་པ་ཚོ་ཆོས་དང་ཚོ་ག་རེ་ཅིག་སྣང་གི་ཡོད་ན་ཡང་ཨ་ནི་ག་རེ་སྣོད་བཅུད་ག་འདྲ་ཅིག་སྣང་གི་ཡོད་ན་ཡང་ཚང་མ་ཨ་ནི་ག་རེ་བདེ་སྟོང་གི་རྣམ་པ་ཤར་ཡ་དེ་རེད་ཟེར། བདེ་སྟོང་གི་ངོ་། བདེ་སྟོང་གི་རྣམ་པ་ཤར་བ་དེ་ལ་ཟེར་གྱི་རེད་ཟེར་བ་དང་། བདེ་སྟོང་གི་རྣམ་པ་རྣམ་འགྱུར་རམ་ཅེས་རེད་བ། བདེ་སྟོང་གི་རྣམ་པར་འགྱུར་བ་བདེ་སྟོང་གི་རྣམ་འགྱུར་རམ། ཡང་མིན་ན་ལྷ་བསྒོམ་པ་ཟེར། ལྷ་བསྒོམ་པ་ན་གཅིག་པ་རེད་བ་ཡང་ཁོ་ཚོ། ལྷ་བསྒོམ་པ་ཟེར་ལབ་དུས་ལྷ་གཅིག་རྐྱང་པ་གཅིག་སྒོམ་མ་ར། ལྷ་དང་སྣོད་ཐམས་ཅད་ནི་གཞལ་ཡས་ཁང་དང་བཅུད་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན། དེ་འདྲ་བསམ་པ་དེ་ལ་ནི་ག་རེ་ལྷ་བསྒོམ་པ་ཟེར་ར། དེ་མེད་པ་བྱས་ནས་སོ་སོ་ལ་གང་སྣང་ཐམས་ཅད་གནོད་བྱེད་ག་རེ་ཅིག་སྣང་གི་ཡོད་ན་ནི་ག་རེ། ངེས་ངོར་རང་བཞིན་མེད་པ། སྣང་ངོ་དེ་ལ་ནི་ག་རེ་བདེ་བའི་རྣམ་པ། རྣམ་པ་བདེ་བའི་རྣམ་པ་ཡིན་པ། འོ་དེ་འདྲས་ནི་ག་རེ། དེ་འདྲའི་བསམ་བློ་བཏང་ན་དེ་འདྲའི་ལ་ཡ་ཟེར་གི་དེ་འདྲ་གཅིག་པ་ར་དེ་གཅིག་པ་ར་ཡ་དང་། བདེ་སྟོང་གི་རྣམ་པ་ཤར་བ་དེ་ལ་ནི་དབེན་པ་ཟེར་ལ་རེད། བདེ་སྟོང་གི་རྣམ་པར་གྱུར་པ་དེ་ལ་ནི་ག་རེ། བདེ་སྟོང་གི་རྣམ་པ་ཤར་ཡ་དེ་ར་སོ་སོ་ལ་གང་སྣང་ཐམས་ཅད་བདེ་སྟོང་གི་རྣམ་པ་ཤར་ཡ་དེ་རེད། སྣོད་བཅུད་ཐམས་ཅད་བདེ་སྟོང་གི་རྣམ་པ་ཤར་ཡ་དེ་ར་བ། ག་རེ་ཅིག་སྣང་གི་ཡོད་ན་ནི་ག་རེ། སྔར་མཉམ་བཞག་གི་གནས་སྐབས་སུ་རྟོགས་པའི། བདེ་སྟོང་དང་དེ་ཚོ་གི་ཡོངས་སུ་དེ་དོན་བདེ་སྟོང་གི་ཇི་ལྟ་བ། བདེ་སྟོང་གི་རྣམ་པ་ཤར་ཡ་དེ་རེད་ཟེར། བདེ་སྟོང་གི་རྣམ་པ་ཤར་ཟེར་དེ། སྒྱུ་མ་ལྟ་བུའི་རྣམ་པ་ཤར་ཚུལ་དེ་རེད། སྒྱུ་མ་ལྟ་བུ་ཟེར། སྒྱུ་མ་ལྟ་བུའི་རྣམ་པ་ཤར་ཚུལ་དེ་རེད། སྒྱུ་མ་ལྟ་བུའི་རྣམ་པ་ཤར་ཚུལ་དེ་ཡང་མིན་ན་ནི་ལྷ་བསྒོམ་པ་དེ་ལ་ནི་འགྲིག་གི་རེད་ཟེར། ལྷ་བསྒོམ་པ། ལྷ་བསྒོམ་པ་དེ་རེད། བདེ་སྟོང་རྣམ་པ་ཤར། བདེ་སྟོང་རྣམ་པ་ཤར་བ་གཅིག་པུ་གིས་ཨ་ནི་ལྷ་བསྒོམ་པ་མི་དགོས་པས་ཞེས། ལྷ་བསྒོམ་པ་ཡིན་ན་ཕྲ་མོ་པའི་སྣང་ཞེན་ཟེར། ག་རེ་ལབ་ན་འགྲིག་གི་རེད་ཟེར་བ་དེ་འདྲ་དེ། དབེན་པའི་དོན་དེ། དབེན་པའི་དོན་དེ་བདེ་སྟོང་དེ། བདེ་སྟོང་གི་རྣམ་པ་ཤར་ལབ་ན་འགྲིག་གི་རེད། ལྷ་བསྒོམ་པ་ཡིན། ལྷ་བསྒོམ་པ་དེ་ལ་བཞག་ན་འགྲིག་གི་རེད་ཟེར་བ། དབེན་པའི་དོན་དེ་ཟེར་བ་གཉིས། གདམ་ག་རེད་དོ། ག་རེ་ལབ་ན་འགྲིག་གི་རེད་ཟེར་བ་ར། ད་ལྟ་དེ་རམ་རེད་དོ། འབྱོར་རམ། རྣལ་འབྱོར་རམ་ཟེར་དོ། བདེ་སྟོང་གི་རྣལ་འབྱོར་རམ། བདེ་སྟོང་གི་རྣལ་འབྱོར་ལ་བསམ་བློ་བཏང་ན་འགྲིག་གི་རེད། ཡང་མིན་ན་ལྷ་བསྒོམ་པ་དེ་ལབ་ན་འགྲིག་གི་རེད། ཇི་ལྟར་དབེན་པའི་དོན་དེ་ག་རེ་ཟེར་བ། ད་ལུས་དབེན་གྱི་སྐབས་སུ་ད་ལུས་དབེན། དབེན་གཞིའི་ལུས་རགས་པ་20་བྱས། དབེན་རྒྱུ་ནི་ཐ་མལ་གྱི་སྣང་ཞེན་དེ་བྱས། ཨ་ནི་ད་དབེན་པའི་དོན་ག་རེ་ལབ་ན་བདེ་སྟོང་གི་རྣམ་པ་ཤར་བའམ། ལྷ་བསྒོམ་པ་དེ་རེད་ཟེར་བ་ན། ད་ལུས་དབེན་སྐབས་སུ་དེ་ཟེར་བ་དང་། ལུས་དབེན་སྐབས་སུ། ལུས་དབེན་གྱི་རྣལ་འབྱོར་ཡིན་ན་ལུས་དབེན་ནི་ག་རེ་རིགས་ལྔ་རིགས་བརྒྱ་དང་དེ་རིགས་མང་པོ་འདུག་ཨ། ཨོ་དེ་ཚོའི་སྐབས་སུ་གང་ག་ལ་ནི། ལུས་དབེན་སྒོམ་ཚུལ་དེ། གང་སྣང་ཐམས་ཅད་བདེ་སྟོང་གི་རྣམ་པ་ཤར་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ད་ལྟ་བདེ་སྟོང་གི་རྣམ་པ་ཤར་དགོས་ལབ་ཀྱི། ག་རེ་རིགས་ལྔ་རིགས་བརྒྱ་དང་དེ་ཚོ་བཞག་དུས་རྒྱལ་བ་རིགས་ལྔ། རིགས་ལྔ་སྒོམ་དུས་རྒྱལ་བ་རིགས་ལྔ་གི་བསམ་བློ་བཏང་དུས་ལྷ་སྒོམ་པ་ཡིན་ན་རྒྱལ་བ་རིགས་ལྔའི་ངོ་བོ་བསམ་བློ་བཏང་ཡིན་རེད་བ། རིགས་ལྔ་རྒྱལ་བ་རིགས་ལྔའི་ངོ་བོ་བསམ་བློ་བཏང་ཡིན་རེད། ཨ་ནི་ཕུང་པོ་ལྔ་པོ་དེ། བདེ་སྟོང་གི་རྣམ་པ་ཤར་བ་ཟེར་ལབ་ན་ཕུང་པོ་ལྔ་པོ་དེ་ནི་ག་རེ། ལྷ་སྒོམ་དགོས་ཡ་ཅིག་མི་འདུག་ཨ་དེ་ལ། ཁོ་དེ་ཐ་མལ་གྱི་སྣང་ཞེན་ཟེར་མཁན་དེ་ལ་ཡང་ཁྱད་པར་ཡོད་རེད། ཐ་མལ་གྱི་སྣང་ཞེན་བཀག་ཟེར་དེ་ཐ་མལ་པའི་སྣང་བ་དེ་ག་རེ། རང་ལ་ཐ་མལ་པར་སྣང་བ་ཡུལ་ཐ་མལ་དུ་སྣང་བ་ཐ་མལ་པ་ཡིན་པ། བདེན་པར་གྲུབ་པར་སྣང་བ་དང་དེ་ཐ་མལ་པ། དེ་ལྟར་ཞེན་པ་དེ་ར། དེ་བདེ་སྟོང་གི་རྣམ་པ་ཤར་སོང་དེ་ག་རེ་ཅིག་བཀག་འགྲོ་ད། དེ་ཟེར་ན་ན་བྱས་ཙང་དེ་གཉིས་ཀ་ག་རེ་ལབ་ན་ཁྱད་ཡོད་མ་རེད་ཟེར་གི་བ་རེད། ད་དེ་དེ་ཟེར་གི་ཡ་དོ་ད་དེ། དབེན་པའི་དོན་ནི་དེ་ན་བདེ་སྟོང་གི་རྣལ་འབྱོར་རམ་ལྷ་བསྒོམ་པ་འདི་ཡིན་པའི་ཕྱིར་ཟེར་དོ། དེ་ཡིན་དུས་ལུས་དབེན་བསྒོམ་པ་ལ་ལྷ་བསྒོམ་མི་དགོས་པ་ད་ལ་ད། བསྒོམ་མི་དགོས་པ་ད་དབེན་བྱ་གི་རགས་པ་20་འདུག་ཨ། རགས་པ་20་ཁོ་རང་བདེ་སྟོང་གི་རྣམ་པ་ཤར་ན་ཨ་ནི་ལུས་དབེན་བསྒོམ་པ་ཡིན་པས། མ་རེད་ད། ཡིན་པ་ད་ལུས་དབེན་གྱི་དོན་ཚང་བས་འདི་ལ་ར། མ་རེད་ལུས་དབེན་གྱི་དོན་ཚང་བས། བྱས་ཙང་ལ་དེ་ག་རེ་ཟེར། རྣལ་འབྱོར་རང་ཅེས་ལྷ་བསྒོམ་པ་དེ་ཡིན་པའི་ཕྱིར། རང་རེད་དོ། རང་རེད་དོ་ཟེར། རང་ང་རང་རང་རེད་དོ། དབེན་པའི་དོན་ནི་དེ་ན་བདེ་སྟོང་གི་རྣལ་འབྱོར་རང་ལྷ་བསྒོམ་པ་དེ་ཡིན་པའི་ཕྱིར་ན་ལྷ་བསྒོམ་གྱི་ཆགས་པ་རེད། དེ་ཕྱིར་ལྷ་བསྒོམ་གྱི་ཆགས་པ་རེད། ཡང་ག་ཤེད་ན་ག་རེ་འདུག་རང་མ་རང་འདུག་ཨ། ཅི་ཚ་ལ་དེ། ངས་འདི་ནི་རབ་རབ་ར། མེད་དེ་དེ་ཟེར་གྱི་ཡོད་རེད། དེ་ཁྱད་པར་ཡོད་མ་རེད་ཟེར་གྱི་ཡོད་རེད། ངས་འོ་སོ། ཡང་དེ་འགྲིག་གི་ཡོད་རེད། ག་ས་དབེན་པའི་དོན་དེ་ག་རེ་ཟེར་བདེ་སྟོང་གི་རྣམ་པ་ཤར་སོང་ན་ཐ་མལ་གྱི་སྣང་ཞེན་གང་ག་ལྡོག་འགྲོ་བ་རེད། འོ་སོ། ད་ལྟ་དེ་གར་བཞག་དགོས་རེད། སྒྲ་བཤད་བཞག་དགོས་ར། སྒྲ་བཤད་ར། སྒྲ་བཤད་དེ་ག་རེ་ལབ་ན། དབེན་པའི་དོན་ཏེ་དེ་ན་བདེ་སྟོང་གི་རྣམ་པ། ག་ས་བདེ་སྟོང་གི་རྣལ་འབྱོར་རང་ལྷ་བསྒོམ་པ་དེ་ཡིན་པས་ལབ་ན། རམ་ད་ན་འགྲིག་གི་རེད་ཟེར་ཡང་ས། རང་ལྷ་བསྒོམ་པ་དེ་ཡིན་པས་ཟེར་ཡོད། བདེ་སྟོང་གི་རྣལ་འབྱོར་དེ་ར་བདེ་སྟོང་གི་རྣལ་འབྱོར་རང་ལྷ་བསྒོམ་པ་ཡིན་པས་ཟེར་ན་ག་ལ་ཡོད་དམ། གར་བསྡད་དེ་ལྟར་ར་དེ་སྒྲ་བཤད་རེད། དེ་འདྲ་དེ་རང་མ་རང་ཡིན་ན་གོ་བ་དེ་རེད། བདེ་སྟོང་གི་ཇི་ལྟ་བུ་དེ་རེད། མཉམ་བཞག་གི་གནས་སྐབས་སུ་ནི་ག་རེ། བདེ་སྟོང་། ཡུལ་ཡུལ་ཅན་རང་བཞིན་མེད་པའི་སྟོང་པ་ཉིད་དང་ཡུལ་ཡུལ་དང་ཡུལ་ཅན་སྦྱར་ནས་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས། རྗེས་ཐོབ་ཀྱི་གནས་སྐབས་སུ་ནི་གང་སྣང་ཐམས་ཅད་ནི། དེ་དེ་རེད་ག་ས། ལྷ་ཡི་རྣམ་པ་ཤར་དགོས་རེད། ལྷ་ཡི་རྣམ་པ་ཤར་དགོས་རེད། བདེ་སྟོང་གི་རྣམ་པ་ཤར་ན་འགྲིག་གི་འདུག་བདེ་སྟོང་གི་རྣམ་པ་ཤར་སོང་། དེ་གི་བདེ་སྟོང་གི་རྣམ་པ་ཤར་བ་ས་འདུག་བདེ་སྟོང་གི་རྣལ་འབྱོར་རང་མ་ཡ་གི་གང་དེ་ལ་སྲིད་རླུང་གཡོ་བའི་དབང་གིས་དེ་ལས་ལངས་པ་ན་མཉམ་བཞག་གི་བདེ་སྟོང་དྲན་ནས་གང་ཤར་ཐམས་ཅད་དེ་ཡི་རྒྱས་བཏབ་སྟེ་ཟེར་བ་རེད། གང་ཤར་ཐམས་ཅད་དེ་ཡི་རྒྱས་བཏབ་སྟེ་ཟེར་ཏེ་བདེ་སྟོང་གི་རྒྱས་བཏབ་ཡ་དེ་རེད་བ། བདེ་སྟོང་གི་རྒྱས་བཏབ་ཟེར་ཏེ་བདེ་སྟོང་གི་རྣམ་པ་ཤར་ཡ་དེ་ཡིན་པའི་ཕྱིར་ཏེ། ཇི་ལྟར་བདེ་སྟོང་གི་རྣམ་པ་ཤར་ཡ་དེ་དེ་ལ་ཇི་ལྟར་དབེན་པའི་དོན་དེ་དེ་ཡིན་པའི་ཕྱིར་རོ། ཡིན་པའི་ཕྱིར་དེ་ལ་ལྷ་བསྒོམ་མི་དགོས་པའི་ཕྱིར་རོ། རང་མ་རང་རང་ནི་སྙིང་ག་ཆགས་འདུག་མི་དེ་ཟེར་བ་དེ། མི་གང་ལྟར་ན་ཧ་གོ་དུས་དེ་གང་ལ་དེའི་རང་བཞིན་མེད་པའི་སྟོང་ཉིད་དང་ཡུལ་དང་ཡུལ་ཅན་སྦྱར་ནས་མཉམ་བཞག་ཏུ་བསྒོམ་པར་བྱ་ཞིང་རླུང་གཡོ་བའི་དབང་གིས་དེ་ལས་ལངས་པ་ན་མཉམ་བཞག་གི་བདེ་སྟོང་དྲན་ནས་གང་ཤར་ཐམས་ཅད་དེའི་རྒྱས་བཏབ་སྟེ་ཟེར་ལ་དོ་དེ། རྒྱུ་དང་མི་མཐུན་པའི་ཡིད་བྱེད་བསྡམས་ཏེ་གནས་ཡུལ་ཐམས་ཅད་བདེ་བར་ཤར་བ་ཟེར་ལ་དོ། དེ་ཉིད་གར་བྱས་ན་ད་ཐ་མལ་པའི་སྣང་ཤས་དེ། དེ། རྒྱས་བཏབ་པ་དེ་བདེ་སྟོང་གི་རྣལ་འབྱོར་ཟེར་ལ་དུས་བདེ་སྟོང་གི་རྣལ་འབྱོར་དུ་ཤར་ཡ་དེ་བདེ་སྟོང་གི་རྒྱས་བཏབ་ཡ་དེ་རེད་བ། དེ་རེད། བདེ་སྟོང་གི་རྒྱས་བཏབ་ཡ་དེ་བྱས་ཙང་དབེན་པའི་དོན་དེ་དག་ར་ཡིན་པའི་ཕྱིར། བདེ་སྟོང་གི་རྒྱས་བཏབ་ཐུབ་ན་བདེ་སྟོང་གི་ཡུལ་གང་སྣང་ཐམས་ཅད་ལ་བདེ་སྟོང་གི་རྒྱས་བཏབ་ན། གང་སྣང་ཐམས་ཅད་ལ་ནི་ཐ་མལ་པའི་སྣང་ཞེན་འགོག་པས་ཁྱབ་པའི་ཕྱིར་ན་རེད། ད་ལྟ་དེ་ཐ་མལ་པའི་སྣང་ཞེན་འགོག་པའི་དོན་དེ་ཤེས་དགོས་ར། དབེན་པ་ངང་ལུས་དབེན་དབེན་པའི་དོན་དེ་ཡིན་པའི་ཕྱིར། བདེ་སྟོང་གི་རྣམ་པ་ཤར་ཐ་མལ་པའི་སྣང་ཞེན་འགོག་ ཡ། བདེ་སྟོང་གི་རྣམ་པ་ཤར་ན། འོ་དེ། བདེ་སྟོང་གི་རྣམ་པ་ཤར་ན་འོ་ན་དེ་རྗེས་ཐོབ་ཀྱི་མཉམ་བཞག་གི་གནས་སྐབས་སུ་བདེ་སྟོང་རང་བཞིན་མེད་པའི་སྟོང་པ་ཉིད་དང་ཡུལ་ཡུལ་ཅན་སྦྱར་ནས་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་གང་སྣང་ཐམས་ཅད་དེ་བདེ་སྟོང་གི་རྣམ་པ་ཤར་བ་དེ་ཡང་བདེ་སྟོང་གི་དེ་མ་ཡིན་པ་དང་། མི་རྣམ་པ་ཤར་ན་མི་དེ་བདེ་སྟོང་དེ་རྣམ་པ་དེ་ཤར་ཡ་ཡོད་ཅེས་ཁོ་མི་ཡིན་པ། ཟེར་གི་མ་རེད་ཅེས་ག་ས་ད་ལྟ་དེ། ཡུལ་དེ་ནི་ག་ངན་ངོན་ལ་རང་བཞིན་མེད་པ། གང་ལྟར་མ་ལྟར་སྒྱུ་མ་ལྟ་བུའི་ཡིན་པར་རང་ལ་བདེན་པར་གྲུབ་པར་སྣང་ཡང་དོན་ལ་བདེན་པར་མེད་པ་ཅེས། དེ་ཡང་ནི་ག་བདེ་བ། བདེ་བའི་ངོ་བོ་བདེ་བའི་རྣམ་པར་ལྟ་ཐུབ་པ། བདེ་བའི་རྣམ་པར་ལྟ་ཐུབ་པ་བདེ་བ། ད་གི་ལ་གི་ད་དེ་སོ་སོ་ལ་ག་རེ་ཅིག་སྣང་གི་ཡོད་ན་དེ་ཚང་མ་བདེ་བའི་རྣམ་པ་ཤར་སོང་ན་ནང་གི་དབང་པོའི་སྒོ་ནས་བརྗོད་མཁན་རླུང་ཚང་དེ་ཚུར་སྡུད་ཡོང་གི་རེད་ཟེར་གི་ད་དེ་སེམས་ནང་ལ་སྡུད་ནས་དེ་ཟེར་བ་ཡིན་པའི་ཕྱིར། དེ་ལ་ལ་དགོངས་ཀྱི་ཆ་མི་འདུག་ར། ཨ་ལས་འདི་ལྟ་ར་ད་ག་ད་ག་ད་དེ་ལྟ་ཁ་གཉིས་སུ་ཅིག་འདུག་བ་དེ། ཁ་ཤས་ན་རམ་འདུག་ཁ་ཤས་ན་རང་འདུག་ཨོ་ས། ད་ངས་འདི་ནས་ཡོད་ཀྱི་དེ་ནོར་འཛོལ་ཡིན་པར་ད། ངས་འདི་གཉིས་བྲིས་ཤག་ཅེས་སྒང་ལ་ང་གཅིག་བྲིས་ཤག་འོག་ལ་མ་གཅིག་བྲིས་འདུག་ར། བ་དེ་བ་སེ། བ་དེ་འདུག་བ་དེ་ལ་གོ་བ་ལེན་ཡ་མི་འདུག་བ་བྲིས་ན་གོ་བ་ལེན་ཡ་མི་འདུག་དེ་ས་རང་རང་བྲིས་ན་གོ་བ་ལེན་ཡ་ཡོད་རེད། མ་བྲིས་ན་ཡང་ནི་ག་རེ་གོ་བ་ལེན་ཡ་འདུག་ཨ། ངོ་བོ་དེ་ཟེར་བ་དང་། རང་ལྷ་བསྒོམ་པ་དེ་ཡིན་པས་ཞེས་ལ། འོ་དེ་ག་རེ་ཟེར་གི་འདུག་ལྟ་ར་བ། འོ་དེ་ལྟ། དེ་ན་ལུས་དབེན་ལ་དེའི་སྒྲ་བཤད་ཚང་མི་དགོས་ཤིང་ཞེས་པ་དེ། ལུས་དབེན་ལ་དེ་འདྲ་ཡི་སྒྲ་བཤད་དེ་ཚང་དགོས་མ་རེད་ཡང་། ལུས་དབེན་གྱི་སྒྲ་བཤད་ཚང་ན་ལུས་དབེན་ཡིན་མི་དགོས་ཏེ། ངག་དབེན་ཡན་ཆད་ཚང་མ་ལ་ནི་ག་རེ། ད་ལྟ་འདི་འོག་ལ་ལྟ་ན་ཧ་གོ་འདུག་སྟེ། ངག་དབེན་ཡན་ཆད་ཚང་མ་ལ་ག་རེ་ཡོད་རེད། ཡན་ཆད་ལ་གང་ཤར་ཐམས་ཅད་བདེ་སྟོང་གི་རྒྱས་བཏབ་སྟེ་བསྒོམ་པ་ཡོད་པས་ཁྱབ་ཁྱབ་རེད་ཡང་། ངག་དབེན་ཡན་ཆད་ལ་ནི་ག་རེ། ངག་དབེན་ཡན་ཆད་ལ་ཡུལ་མཉམ་བཞག་གི་གནས་སྐབས་སུ་ནི་ག་རེ། དེ་དང་རྒྱས་བཏབ། རང་བཞིན་མེད་པ་དང་ཡོད་ཡོད་དང་ཡོད་ཅན་སྦྱར་ནས་སྒོམ་པ་དེ་ཡོད་པ་རེད་བ། འོ་དེ་གི་རྒྱས་བཏབ་པའི་ཆ་ག་རེད་བསམ་སོང་གོ། གང་ཤར་ཐམས་ཅད་བདེ་སྟོང་གི་རྒྱས་བཏབ་པ་སྟེ་སྒོམ་པ་ཡོད་པའི་ཕྱིར་ཟེར་ཏེ། བྱས་ཙང་ད་ལྟ་འདི་ལ་ཡོད་དུས་གང་དེ་དག་རང་འགྲིག་གི་འདུག་བདེ་སྟོང་གི་རྣལ་འབྱོར་རང་འགྲིག་གི་འདུག་བྱས་ཙང་དབེན་པའི་དོན་དེ་འོང་ས། དབེན་པའི་དོན་དེ་དག་རང་ཚང་འགྲོ། ང་ཡན་ཆད་ཐམས་ང་ཡན་ཆད་དུའང་གང་ཤར་ཐམས་ཅད་བདེ་སྟོང་གི་རྒྱས་བཏབ་སྟེ་སྒོམ་པ་ཡོད་པའི་ཕྱིར་ཏེ། འོང་ས། འོ་དེ་རེད། ཨ་ལས་ལྟ་ར་ད་ཚོད་ལྟ་ད་དེ་འདྲ་ཅིག་དོགས་པ་སྐྱེ་དེ་འདྲ་ཅིག་ད་དོགས་པ་སྐྱེ་ད་དཔེ་ཆ་མཁས་པ་སོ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 ་ག་རེ་ག་འདྲ་ག་འདྲ་གསུངས་འདུག་ལྟ་འོ་དེ་ཚོད་ལྟ་ད། འོ་དེ་བྱ་ཞུ་ན།